སྤྱོད་པ་དང་། ངན་འགྲོ་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་རྟེན་ཅན་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད། ཞེས་གསུངས་པ་ལྟར། ཉོན་མོངས་པའི་དགྲ་མ་ལུས་པ་གཅོད་པར་བྱེད་པ་དང་། ཁམས་གསུམ་འཁོར་བ་ལས་ཐར་བར་བྱེད་དེ། ཐར་པ་དང་མཚོན་བྱེད་བརྒྱན་པའི་ལམ་སྒྲུབ་པར་བྱེད་པའི་ཐབས་སུ་གྱུར་པ་ད་བསྟན་བཅོས། འོ་དེ་འདྲའི་གི་ད། ད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་སུ་བླང་བ་དེ་འདྲ་ཡིན་པ་ཡིན་དུས། དེ་བྱེད་པ་ལ་ད་བསྟན་བཅོས་དེ་ཡང་དེ་ནི། རྒྱ་གར་འཕགས་པའི་ཡུལ་ནས་བྱོན་པའི་མཁས་པ་དང་གྲུབ་པའི་སྐྱེས་བུ་རྣམས་ཀྱིས་གསུངས་པའི་བསྟན་བཅོས་དང་། གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་ཆེན་པོ་ཤིང་རྟ་ཆེན་པོ་བརྒྱད་ལས་བྱུང་བའི་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དུ་མ་ཞིག་གིས་བྱོན་པ་ལས། དེ་རིང་དེ་དག་ལས་མཉམ་མེད་དྭགས་པོ་བཀའ་བརྒྱུད་ཞེས་བྱ་བ་ད་དེ་དེ་ནི། ལམ་གྱི་རིམ་པ་དེ་ཡིན་པར་དང་། ལམ་གྱི་རིམ་པ་དེ་ལ་དེ་ནི་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་དེ་ནི། མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དེ་ནི་སྙིང་པོ་གཅིག་ཏུ་བསྡུས་པ། རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་མན་ངག་འདས་པའི་སངས་རྒྱས་རྣམས་ཀྱི་དེ་ནི་གཤེགས་པའི་གི་ཤུལ། ད་ལྟ་སངས་རྒྱས་རྣམས་ཀྱི་དེ་ནི་བགྲོད་པའི་ལམ་པོ་ཆེ། མ་འོངས་སངས་རྒྱས་རྣམས་ཀྱི་གཤེགས་པར་འགྱུར་བ། འོ་དེ་འདྲའི་ད་གྱུར་པ་ཆུ་བོ་གསུམ་འདྲེས་ཀྱི་སྙིང་པོ་གཅིག་ཏུ་འདུས་པ། སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལུས་གཅིག་སངས་རྒྱ་བར་བྱེད་པ། ཡོད་ན་དེས་ཆོག་པ། མེད་ན་ཐབས་ཆོག་པའི་དེ་ནི་ད་ལེགས་བཤད་ལུང་གི་རྒྱ་མཚོ་ཞེས་བྱ་བ་ད་དེ་ཡིན་དུས། དེ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་ཡོད་པ་ལས་ད། ད་རིང་སྐབས་སུ་བབ་པ་ད་སྤྱི་དོན་བཞི་པ། སྒོམ་ཆེན་སྙིང་པོ་དོན་གྱི་ཆོས་ལྔས་བསྟན་པའི་སྙིང་པོ་བསྡུས་པ་ཟེར་བ་ད་དེ་རེད། འོ་ད་འདི་སྤྱི་དོན་བཞི་པ་ད་ནི་ད་སྒོམ་ཆེན་གྱི་སྙིང་པོ་ད་ང་ཚོ་དེ་ཉམས་ལེན་བྱེད་ཡག་ལ་གཏན་ལ་ཕབ་དགོས་ཡག་རེད། ཁ་སང་ང་ཚོ་གསུང་བ་དེ་གསུང་བ་དེ་དག་ཐམས་ཅད་སྒྲོ་འདོགས་བཅད་ནས། ཁམས་གསུམ་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས། རེད་བ། དེ་ཡང་ཁ་སང་ཞུས་པ་ནང་བཞིན་བྱས་ནས། དེ་ནི་ཅིག་ནང་པ་སངས་རྒྱས་པའི་གི་འདོད་ཚུལ་ལྟ་བུ་ཅིག་དེའི་ཆོས་ལུགས་ཀྱི་འགྲོ་སྟངས་ལྟ་བུ་ཅིག་མ་ཡིན་པ། ཁོ་རང་ཆོས་ཁོ་རང་གི་འགྲོ་སྟངས། འཁོར་བ་ཟེར་མཁན་དེ་དེ་ནི་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་སྡུག་བསྔལ་ཇི་ལྟ་བུ་དེ་ང་ཚོ་འཁོར་གྱི་ཡོད་པ། སྡུག་བསྔལ་དེ་དག་རྒྱུ་གང་ལས་བྱུང་བ། འོ་དེ་དག་གནས་ཚུལ་ཞིབ་ཅིང་ཕྲ་བ་ཤེས་པར་བྱས་ནས། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ད་ལྟ་ང་ཚོ་ལྔ་སྡེ་གཏོང་སྒོ་ནང་འདུག་ག་སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད། སྔོན་འགྲོ་དེ་ལ་དེ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ། ད་དེ་བསམ་བྱ་བདུད་རྩི་རེད། བསམ་བྱ་བདུད་རྩི་ལྟ་བུའི་ཆོས་ཞུས་སྣོད་ཀྱི་སྐྱོན་བསལ་ཟེར་བ་ཐུན་མོང་ཕྱི་ཡི་སྔོན་འགྲོ། དེ་ཐུན་མོང་ཟེར་ད། ནང་པ་སངས་རྒྱས་པ་ཐུན་མོང་། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གསང་སྔགས་དང་བཅས་པ་ཐམས་ཅད་ཀྱི་ཐུན་མོང་དུ་གྱུར་པ་བློ་ལྡོག་རྣམ་བཞི་ཟེར་དེ་ཡིན་པ་རེད། ཐུན་མོང་ཕྱིའི་སྔོན་འགྲོ། ད་དེ་ལ་དེ་གི་གནས་ཚུལ་དེ་ཤེས་ནས་ད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་བསྒྲལ་དགོས་འདུག་བསམ་པའི་བློ་ཞིག་སྐྱེས། དེ་སྐྱེས་ནས་ད་དེ་ཐབས་ཚུལ་དེ་ག་འདྲས་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད་གསུངས། འོ་ད་ཐུན་མིན་ནང་གི་དེ་ནི་ད་སྔོན་འགྲོ་ཟེར། ཐུན་མོང་མ་ཡིན་པ་ནང་གི་སྔོན་འགྲོ། སྤྱིར་ཐེག་པ་ཐུན་མོང་། ལྷག་པར་དུ་དེ་ནི་ཐེག་པ་ཆེན་པོ་ད་ང་ཚོའི་སྐྱབས་འགྲོ་དེ་དེ་ནི་ཅིག་མདོ་སྔགས་ཟུང་དུ་འབྲེལ་བའི་གི་སྐྱབས་འགྲོ་ཡིན་པ་རེད། དེ་འདྲའི་གི་སྐྱབས་འགྲོ། སྐྱབས་སུ་འགྲོ། ད་ང་ཚོ་གི་སེམས་སྣོད་དུ་རུང་བ། ཆོས་ཐོས་བསམ་སྒོམ་གསུམ་གྱི་སྣོད་དུ་རུང་བར་བྱེད་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་ནས་དེ་ནི་ང་ཚོའི་རྒྱུད་ལ་ཡོད་པའི་སྡིག་སྒྲིབ་ཐམས་ཅད་སྦྱང་བར་བྱེད་པའི་རྡོ་རྗེ་སེམས་དཔའི་སྒོམ་བཟླས། བསོད་ནམས་དེ་ད་ང་ཚོའི་དེ་འདྲ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ང་ཚོའི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཚོགས་རྒྱ་ཆེན་པོ་ཅིག་བསགས་དགོས་ཀྱི་ཡོད་རེད། ཚོགས་གསོག་པར་བྱེད་པ་ལ་དེ་ནི་མཎྜལ་གྱི་ཁྲིད། དེ་འདྲའི་ཆོས་དེ་ད་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་རང་གི་རྒྱུད་ལ་འགྱུར་བར་བྱེད་པ་ལ་དེ་ནི་རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་དེ་ནི་བྱིན་རླབས་དགོས་པ་ཡིན་དུས། དེ་ནི་བྱིན་རླབས་ཀྱི་ད་འབྱུང་གནས་བླ་མའི་རྣལ་འབྱོར་ད་དྭགས་པོ་བཀའ་བརྒྱུད་པ་ལ་ད་ཡོངས་སུ་གྲགས་པ་འོ་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ནི་ཁྱད་པར་གྱི་སྔོན་འགྲོ། དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་དེ་ཡིན་པ་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ལ་དེ་ནི་སྐྱབས་སེམས་ཟེར་ཏེ་ད། དེ་གི་དེ་ནི་བྱང་ཆུབ་སེམས་དེ་དེ་ནི་ཆོས་ཐམས་ཅད་ལ་དབང་བསྒྱུར་བ། དང་པོ་འགོ་འདི་ཚུགས། དེ་ནི་ཆོས་ཐམས་ཅད་ལ་དབང་བསྒྱུར་བ། མཇུག་འདི་བསྡུ་བ། ད་ལྟ་ང་ཚོ་གོང་ཆེན་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་སངས་རྒྱས་ནི་བྱང་ཆུབ་སེམས་ཀྱི་རང་གཟུགས་ཡིན། བྱང་ཆུབ་སེམས་ཀྱི་རང་གཟུགས་དེ་ནི་སངས་རྒྱས་པ། འོ་ད་དེ་འདྲ་ཡིན་དུས་དེ་ནི་དེ་བྱས། ད་དེ་དེ་འདྲའི་གི་བྱང་ཆུབ་སེམས་དེ་དེ་ནི་ཕྱིན་ཅི་མ་ལོག་པ། ད་དེ་རྟོགས་པར་བྱེད་པ་ལ་དེ་ནི་དེ་རྟོགས་པ་སྐྱེད་པར་བྱེད་པ་ལ་དེ་ནི་ད་དེ་ནི་དངོས་གཞི་ ཡི་དམ་གྱི་ལྷ། བྱང་ཆུབ་སེམས་ཀྱི་རང་གཟུགས་ཡི་དམ་གྱི་ལྷ། བྱང་ཆུབ་སེམས་དང་ཡང་དག་པ་ཡོན་ཏན་མཐར་ཕྱིན་པ་རྟོགས་པར་བྱེད་པ་ལ་དེ་ནི་བླ་མ་སྐུ་བཞི། བྱང་ཆུབ་སེམས་དེ་ནི་མཐར་ཐུག་གི་གནས་ལུགས། དོན་དམ་པའི་གི་གནས་ལུགས། དོན་དམ་བྱང་ཆུབ་སེམས་རྟོགས་པར་བྱེད་པ་ལ་ཕྱག་རྒྱ་ཆེན་པོ། དེ་འདྲའི་གི་དེ་ནི་ཚོགས་བསགས་རྒྱ་ཆེན་པོ་སོང་བའི་གི་དེ་ནི་དགེ་རྩ་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་ད་ལྟ་དེ་ནི་བསྔོ་བ་ཟེར། ད་ཡོན་ཏན་གང་ལ་ད་མདོ་མཚན་ཉིད་ཐེག་པའི་གི་སྙིང་པོ་བྱང་ཆུབ་ཀྱི་སེམས། དེ་ནི་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ། ཡོན་ཏན་གྱི་སྙིང་པོ་བླ་མ། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ། དེ་ནི་ཐབས་ཀྱི་སྙིང་པོ་དེ་ནི་བསྔོ་བ། འོ་ད་དེ་འདྲའི་བྱས་ནས་དེ་ནི་ང་ཚོ་ད་འདི་ང་འདི་དེ་གཙོ་བོ་ད་ཉམས་ལེན་བྱེད་ཡ་གཙོ་བོ་གཏན་ལ་ཕབ་དགོས་ཡ། དེ་འདྲའི་སྒང་ལ་དོན་བཞི་པོ་སྒོམ་བྱེད་ཀྱི་སྙིང་པོ་གསུངས་འདུག་བ། བསྒོམ་པར་བྱ་བ། ཉམས་ལེན་བྱེད་ཡག་གི་སྙིང་པོ་དེ་རེད། སྙིང་པོ་དོན་གྱི་སྙིང་པོ། དེ་ནི་ཆོས་ལྔས་བསྟན་པའི་སྙིང་པོ་བསྡུས་པ་ལ་གསུམ་སྟེ། གྲོལ་ལམ་བསྐྱེད་རྫོགས་སུ་ངེས་པ་དང་། བསྐྱེད་རྫོགས་ཀྱི་དོན་མ་ཡང་བསྟན་པའི་གི་སྙིང་པོ་ལྔ་རུ་བསྡུ་བ་དེ་རྒྱས་པར་བཤད་པའོ་གསུངས་འདུག་ད་དང་པོ་གྲོལ་ལམ་བསྐྱེད་རྫོགས་སུ་ངེས་པ་སྟེ། འོ་ད་འདི་གང་དུ་མ་ཀློག་ད། ད་བསྒོམ་བྱའི་ཆོས་གང་ཞེ་ན། བསྒོམ་བྱའི་གི་ཆོས་དེ་གང་ཞེ་ན། དེ་ལྟར་དབང་རྫོགས་པར་ཐོབ་ཅིང་། ད་གོང་དུ་ད་དེ་ཁ་ཚོན་གསང་སྔགས་སྐབས་སུ་ད། སྤྱིར་བཏང་གསང་སྔགས་ཟེར་མཁན་རྩ་ཆེན་པོ་ག་འདྲ་ཡིན་མིན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ད་ཐོབ་ཐུབ་པའི་གི་རྒྱུ་མཚན་དང་བཅས་པ་གསུངས། དེ་ཐོབ་པར་བྱེད་པ་ལ་ད་དབང་ཟབ་མོ་ཅིག་དགོས་རེད། དེ་དབང་དེ་དེ་ནི་དབང་བཞི། ད་འགྲེལ་བཤད་ཅིག་དཔེ་ཅིག་དོན་དག་ཏོག་ཏོག་ཡག་པོ་ཞིག་གསུངས་སོང་ང་། མདོ་སྔགས་ཀྱི་ཁྱད་པར་གྱི་དབང་ཡིན། དེ་ནི་དེའི་དབང་དེ་ཐོབ་ནས་དེ་ནི་དམ་ཚིག་ཟེར་མཁན་ག་འདྲ་ཡིན་མིན། དམ་ཚིག་ཟེར་མཁན་དེ་ཚོ་ནི་སྲུང་དགོས་ལུགས་དགོས་སྟངས། སྲུང་བའི་གི་ཕན་ཡོན། དེ་ནི་དམ་ཚིག་དེ་ནི་ཉམས་པའི་གི་ཉེས་དམིགས། ཉམས་ན་དེ་ནི་ཚུར་སླར་ཡང་དེ་ནི་བཅོས་ཐབས། འོ་ད་དེ་འདྲ་རྒྱས་ཤིང་རྒྱས་པ་གསུངས་ནས་དེ་ལྟར་དབང་རྫོགས་པར་ཐོབ་ཅིང་དམ་ཚིག་དང་ལྡན་པ་དེས་ད་གྲོལ་ལམ་ཏིང་ངེ་འཛིན་བསྒོམ་པ་བསྟན་པའི་ཕྱིར། ད་གྲོལ་ལམ། ད་ལྟ་ཕྱག་རྒྱ་ཆེན་པོ་གྲོལ་ལམ། གྲོལ་ལམ་ཕྱག་རྒྱ་ཆེན་པོ། ཐབས་ལམ་ནཱ་རོ་ཆོས་དྲུག་ཟེར་ཚུལ་དེ་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་དེ་ནི་གྲོལ་ལམ་ཕྱག་རྒྱ་ཆེན་པོ་དེ་ད་ང་ཚོ་ཉམས་ལེན་དེ་རེད། དེ་ཉམས་ལེན་དེ་ད་བསྐྱེད་རིམ་དང་རྫོགས་རིམ་དང་ཚང་མ་གོ་དགོས་ཡོད་རེད། དེ་གྲོལ་ལམ་ཏིང་ངེ་འཛིན་བསྒོམ་པ་དེ་ཏིང་ངེ་འཛིན་གྱི་ཉམས་ལེན་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་དེ། ཏིང་ངེ་འཛིན་བསྒོམ་པ་བསྟན་པའི་ཕྱིར་རྣམ་གྲོལ། ད་རྩ་ཚིག་ནས་ཡོད་པ་རྣམ་གྲོལ་དོན་མ་བསྟན་པའི་སྙིང་པོ་བསྒོམ། སོ་དང་པོ་རྣམ་གྲོལ་ཟེར་དེ་རེད། རྣམ་གྲོལ་ཞེས་པའི་དེ་ལ་དེ་ནི་བསྐྱེད་པའི་གི་རིམ་པ་དང་རྫོགས་པའི་རིམ་པ་གཉིས། དེ་ལ་ད་གྲོལ་ལམ་དེ་ལ་དེ་ནི་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་གཉིས་ཏེ། དཔལ་གསང་བ་འདུས་པའི་རྒྱུད་ཕྱི་མ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། རིམ་པ་གཉིས་ལ་ཡང་དག་གནས། བསྐྱེད་པ་ཡི་ནི་རིམ་པ་དང་། རྫོགས་པ་ཡི་ནི་རིམ་པ་རིམ་ཉིད་དོ། གསུངས་ཏེ་ན། ད་ང་ཚོ་དབུ་མ་རྩ་བ་ཤེས་རབ་དོན་དུ་ན་གསུངས་པ་ནང་བཞིན་བྱས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་སྟེ་ཟེར་བ། དེ་ལྟར་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། གསུངས་པ་ནང་བཞིན་ད་འདི་ལ་དེ་ནི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་གསང་སྔགས་ཀྱི་ད་དཀྱིལ་འཁོར་ནང་ལ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་དེ་རིམ་པ་གཉིས་ལ་ད་ཡང་དག་པ་ལ་དེ་ནི་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་གསུངས་ཡོད་རེད། རིམ་པ་གཉིས་ལ་ཡང་དག་གནས། དེ་རིམ་པ་གཉིས་དེ་ག་རེ་ཟེར་ན་བསྐྱེད་པའི་གི་རིམ་པ་དང་རྫོགས་པའི་གི་རིམ་པ། དེ་རིམ་པ་ཟེར་དུས་བསྐྱེད་རིམ་སྒོམ་དུས་ལ་རིམ་པ་བཞིན་དུ་ང་ཚོ་བསྐྱེད་རིམ་སྒོམ། རྫོགས་རིམ་སྒོམ་དུས་ཡང་དེ་ནི་རིམ་པ་བཞིན་དུ་རྫོགས་རིམ་སྒོམ་པ་དེ་བསྐྱེད་རིམ་དང་རྫོགས་རིམ་ཟེར་ད་དེ་ཡིན་པ། རྫོགས་པ་ཡི་ནི་རིམ་ཉིད་དོ། ད་རིམ་པར་མཉམ་པར་གནས་པ་ཡིས། རྡོ་རྗེ་ཅན་གྱི་ཆོས་འཆད་དོ་ཟེར་བ། དེ་འདྲའི་གི་དེ་ནི་རིམ་གཉིས་མཉམ་པར་གནས་པ་བསྐྱེད་རྫོགས་ཐ་དད་དུ་མ་གྲུབ་པའི་དེའི་དཀྱིལ་འཁོར་ནས་དེ་ནི་སྟོན་པ་རྫོགས་པ་སངས་རྒྱས་ཀྱིས་དེ་ནི་གསང་སྔགས་ཀྱི་ཆོས་ཐམས་ཅད་གསུངས་པ་རེད། རིམ་པ་མཉམ་པར་གནས་པ་ཡིས། རྡོ་རྗེ་ཅན་གྱི་ཆོས་འཆད་དོ། ཞེས་པ་དང་། དཔལ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ལས། གསང་བའི་བདག་པོ་ལྷ་ཡི་གཟུགས་ཀྱང་རྣམ་པ་གཉིས་ཏེ། ད་ལྷ་ཡི་གཟུགས་དེ་རྣམ་པ་གཉིས་ཡོད། ཡོངས་སུ་དག་པ་དང་ཡོངས་སུ་མ་དག་པའོ། ཡོངས་སུ་དག་པ་ནི་དེ་ནི་རྟོག་པའི་ངོ་བོ་ཉིད་དེ། ལྷ་ཡི་རིམ་པའི་རྣལ་འབྱོར་གྱི་ཡོངས་སུ་དག་པ་དེ་རྟོག་པའི་རིམ་པ། ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པ་ཟེར་ན་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གནས་ལུགས་ད་མངོན་སུམ་དུ་རྟོགས་པའི་ཆོས་སྐུ་ཆོས་ཀྱི་སྐུ་དེ་ཡིན་པ་རེད། འོ་དེ་ཡོངས་སུ་དག་པ། ཡོངས་སུ་དག་པ་ནི་རྟོག་པའི་ངོ་བོ་སྟེ། མཚན་མ་ཐམས་ཅད་དང་བྲལ་བའོ་ཟེར་བ་ཅིག་མཚན་འཛིན་གྱི་སྤྲོས་པ་ཐམས་ཅད་དང་བྲལ་སོང་བའི་གི་གནས་ལུགས་དེ་རེད། ཡོངས་སུ་མ་དག་པ་ནི་མཚན་མ་དང་བཅས་པ་སྟེ། དེ་ནི་ད་ལྟ་མཚན་བཅས་ཀྱི་རྫོགས་རིམ་ཟེར་དེ་རེད། དེ་ནི་ལྷ་སྐུ་གི་རྣམ་པ་ལ་ཤར་ནས་ད་ལྟ་ང་ཚོ་ཅིག་ད་བདེ་མཆོག་དང་དེ་ནི་གསང་བ་འདུས་པ་ལ་སོགས་པ་དེ་འདྲའི་གི་དེ་ནི་ལྷ་སྐུ་གི་རྣམ་པ་ལ་ཤར་ནས་མཚན་མ་དང་བཅས་པ་སྟེ། དེ་ལ་དེ་ནི་ཁ་དོག་ཅིག་ཁ་དོག་སྔོན་པོ་དམར་པོ་སེར་པོ་ལ་སོགས་འདྲ་མ་འདྲ་དང་ཁ་དོག་དང་དེ་ནི་དབྱིབས་དེ་འདྲ་ཡོད་རེད་གསུངས་པ་དེ་ཡོངས་སུ་མ་དག་པའི་གི་ད་དེ་ལྷ་དེ་རེད། ག་ཟེར་ན་ཁོ་མཚན་མ་དང་བཅས་པ་ཡིན་དུས་ག་ལ་ཡོངས་སུ་མ་དག་པ་གསུངས་པ་རེད། ཞེས་གསུངས་པའོ་གསུངས་འདུག་འོ་ད་དེ། དེ་ཡི་དེ་ནི་ད་ལྟ་དེ་རྒྱས་པར་བྱེད་པ་ལ། ད་དེ་རྒྱས་པར་བྱེད་པ་ལ་གསུམ་ཡོད། ད་དེ་དེར་བཞག་ད་གཉིས་པ་དེར་བཞག་གཉིས་པ། བསྐྱེད་རྫོགས་ཀྱི་དོན་མང་ཡང་བསྟན་པའི་སྙིང་པོ་ལྔར་འདུས་པ་སྟེ། ད་བསྟན་པའི་སྙིང་པོ་ཅིག་དོན་སྤྱིར་བཏང་གསང་སྔགས་རྒྱུད་སྡེ་གྲངས་ལས་འདས་པ་ཅིག 84000་ལ་སོགས་པ་གྲངས་ལས་འདས་པ་ཅིག་ཡོད་ན་ཡང་། ད་དོན་དག་ཉམས་ལེན་ཚང་མ་ཚུར་ཁོངས་སུ་བསྡུས་འོང་ན་ལྔ་ནང་ལ་འདུ་གི་ཡིན། འདུ་བ་དེ་བཤད་ཀྱི་ཡིན་གསུང་བ་ད། ལྔ་ནང་ལ་འདུ་བ་དེ་བཤད། ད་དེ་ག་ཟེར་ན་དེ་ལ་རྒྱས་པར་ཕྱེ་ན་དོན་མང་། རྣམ་གྲོལ་དོན་མང་ཟེར་དེ་རེད། དོན་མང་ཞེས་པས་དེ་ནི་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དང་། ཕྲ་མོ་དང་ཐིག་ལེ་གི་རྣལ་འབྱོར་དང་། རྫོགས་རིམ། ད་དེ་དང་ང་ཚོ་གི་བསྐྱེད་རིམ་ལྷ་ཡི་གི་རྣལ་འབྱོར། ལྷ་སོ་སོའི་གི་དེ་ནི་བསྐྱེད་རིམ། ད་འདྲ་མ་འདྲ་སྒོམ་ལུགས་སྒོམ་སྟངས་མང་པོ་ཞིག་ད་ལྟ་མ་བྱེད་མ་བྱེད་མ་དེ་བྱེད་ལ་ཡོང་གི་རེད། དེ་ནི་རྫོགས་རིམ་དེ་ནི་རྩ་རླུང་ཐིག་ལེ་གི་ཉམས་ལེན་དེ་ཚོ་གསུང་བ་རེད། ཕྲ་མོ་དང་ཐིག་ལེ་གི་རྣལ་འབྱོར་བྱས། ད་དེ་ནས་མར་ཚུར་དུས་ཀྱི་སྒང་ལ་རྫོགས་རིམ་ལ་དེ་ནི་ཕ་རྒྱུད་གཏོར་ཆེན་བཟླས་པ། འདི་ཕ་རྒྱུད་གཙོ་བོ་གསང་བ་འདུས་པ་གསུང་གི་འདུག་གསང་བ་འདུས་པ་ལ་གསང་འདུས་རིམ་ལྔ། རིམ་པ་ལྔ་ཟེར་བའི་ནང་ནས་དེ་ནི་གཏོར་ཆེན་བཟླས་པ་གཅིག་བྱས། སེམས་ལ་དམིགས་པ། འོ་བྱས། ཡང་ན་སྒྱུ་ལུས་ཟེར་གཅིག་རེད། བདག་བྱིན་བརླབ་པ། གཉིས་གསུམ་བྱས། འོད་གསལ་བཞི་བྱས། ཟུང་འཇུག་གི་རིམ་པ། གསང་འདུས་ཀྱི་རིམ་ལྔ་ཟེར་ཏེ་ད་འདི་ཡིན་པ་རེད། ད་འདིའི་ཐོག་ནས་དེ་ནི་དང་པོ་གཏོར་ཆེན་བཟླས་པ་དེ་བཤད། གཏོར་ཆེན་བཟླས་པ་བཤད་ནས་དེ་ནི་རང་གི་ལུས་ལྷ་ལ་བསྐྱེད། ལྷ་ལ་བསྐྱེད་ནས་དེ་ནི་ལྷ་དེ་སྒྱུ་མ་ལྟ་བུ་བསྒོམ་པ། འདི་འདྲ་ཡིན་པ་རེད། སྒྱུ་མ་ལྟ་བུ་གི་དེ་ནི་ནང་ལ་སྦྱང་བ། སྒྱུ་ལུས། དེ་ནི་དེ་སྟོང་པ་ཉིད་ཡིན་པ་འོད་གསལ། ད་ཟུང་འཇུག་ཟེར་དུས་སྒང་ལ་གསལ་སྟོང་ཟུང་འཇུག་འོ་དེ་རིམ་པ་ལྔ། ཕ་རྒྱུད་གསང་བ་འདུས་པའི་གི་དེ་རིམ་པ་ལྔ་ཟེར་འདི་ཡོད་རེད། ད་ནང་དུ་ཆོས་གྲགས་ཀྱི་བཀའ་འབུམ་ནང་ལ་འདི་འདྲ་གསང་འདུས་ཀྱི་རྫོགས་རིམ་སྐོར་ལ་ཅིག་གསུངས་འདུག་པ། ད་ཀློག་རྒྱུ་མ་བྱུང་དེ་ཚོ་ཀློག་ན་ཡག་པོ་ཡོད་ས་རེད། འོ་བྱས། དེ་ཀློག་དེ་ཚོ་དོན་དག་དེ་ག་རེ་ག་རེ་གསུངས་འདུག་ང་ཚོ་དེ་ཚོ་ཞེ་དྲག་ཟེར་གྱི་ཡོད་མ་རེད། འདི་ང་ཚོ་ད་འོད་གསལ་དང་ཟུང་འཇུག་གི་རིམ་པ་བྱས། ད་མ་རྒྱུད་ལྟར་ན། མ་རྒྱུད་ལྟར་ན་དེ་རེད་ཤག་མ་རྒྱུད་ལྟར་ན་གཏུམ་མོ་འོད་གསལ་རྨི་ལམ་སྒྱུ་ལུས། ད་ལྟ་ཆོས་དྲུག་གི་རྩ་བའི་ཆོས་དྲུག་ཆོས་བཞི་ཟེར་དེ་རེད། ཆོས་བཞི། གཏུམ་མོ། ད་ང་ཚང་མ་མཁྱེན་མཁྱེན་ག་རེ་ཡོངས་གྲགས་རེད། རྩ་རླུང་ཐིག་ལེ་སྦྱངས་ནས་དེ་ནས་གཏུམ་མོའི་གི་བདེ་དྲོད་འབར་བ་ལ་སོགས་པ་ད་དེ་ནས་མང་པོ་བྱུང་བ་རེད། དེ་ནས་ཐུན་མོང་གི་གཏུམ་མོ་དང་མཆོག་གི་གཏུམ་མོ། འོ་དེ་འདྲ་གི་གཏུམ་མོ་དང་། དེ་ནས་འོད་གསལ། སེམས་ཀྱི་གནས་ལུགས་རྟོགས་པར་བྱེད་པའི་འོད་གསལ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། དེ་ནི་རྨི་ལམ་ནང་ལ་དེ་ནི་ད་རྨི་ལམ་སྦྱང་བ། དེ་ནི་སྒྱུ་ལུས། འོ་ལ་སྒྱུ་ལུས་བྱས། དེ་ཆོས་དྲུག་གི་རྩ་བའི་ཆོས་བཞི་བྱས། ཡན་ལག་དེ་ལ་དེ་ནི་འཕོ་བ་དང་བར་དོ་གཉིས་བྱས། ཆོས་དྲུག་ད་དེ་ཡིན་པ་རེད། ལ་སོགས་པའི་ནང་དེ་གཉིས་ཚང་བསྡད་ཡོད་རེད། ཡིན་ཙང་ད་མ་རྒྱུད་ལྟར་ན་དེ་ནི་ད་ལྟ་ཆོས་དྲུག་ཟེར་དེ། པཎ་ཆེན་ནཱ་རོ་པ་ཆེན་པོས་དེ་ནི་མ་རྒྱུད་ཐམས་ཅད་གཅིག་ཏུ་བསྡུས་ནས་དེ་ད་ལྟ་རྫོགས་རིམ་དེ་རྫོགས་རིམ་ཉམས་ལེན་རེད། རྫོགས་རིམ་གྱི་ཉམས་ལེན་དེ་དེ་ནི་མངའ་བདག་མར་པ་ལོ་ཙཱ་ལ་མར་གནང་འོང་དུས་གང་ལ་དེ་ནི་ནཱ་རོ་ཆོས་དྲུག་ཟེར་ཏེ་ཡོངས་སུ་གྲགས་པ་ད་དེ་ཆགས་པ་རེད། ཟབ་མོའི་གི་དོན་ མང་ཡང་ད་ནས་འདྲའི་གི་དེ་ནི་ཅིག་གི་ཕ་རྒྱུད་ལྟར་ན་མ་རྒྱུད་ལྟར་ན་དེ་འདྲའི་གི་ད་ཉམས་ལེན་བྱེད་ཡ་མང་པོ་ཅིག་ཡོད་རེད་གསུང་བ་རེད། མང་ཡང་ད་འདིར་བསྟན་པའི་སྙིང་པོ་སྒོམ་ཞེས་པའི་ད་རྣམ་གྲོལ་དོན་མང་བསྟན་པའི་སྙིང་པོ་སྒོམ་ཟེར་ད་དེ། བསྟན་པའི་གི་སྙིང་པོ་ད་སྒོམ་དགོས་རེད་གསུངས། ད་ནི་ང་ཚོ་ཚེ་གཅིག་ལུས་གཅིག་སངས་རྒྱ་ཡག་གི་ད་ཐབས་རྨད་དུ་བྱུང་བ་དེ་ད་འདི་ཆགས་བསྡད་ཡོད་རེད། ད་དེ་གང་ཞེ་ན། ད་འདི་རྩ་ཚིག་དེ་རེད། ཐབས་མཆོག་རྣམ་དག་བདག་ཉིད་ཆེན་པོའི་སྐུ། ཡིད་བཞིན་ནོར་བུ་མཐའ་བྲལ་ནམ་མཁའི་དབྱིངས། གཉིས་མེད་ཆོས་ཀྱི་མི་ཟད་རིན་ཆེན་གཏེར། འོ་ད་འདི་ཐབས་མཆོག་རྣམ་དག་ཟེར། ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ཐབས་ག་ཚོད་གསུངས་སོང་ང་། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས་ཟེར་དེ་ཡོད་ན། ཐབས་དེ་ཡོད་ན་སངས་རྒྱས་གོ་འཕང་སྒྲུབ་ཐུབ་པ། ཐབས་དེ་མེད་ན་སངས་རྒྱས་གོ་འཕང་མི་ཐོབ་པ། ཡིན་ཙང་ཐབས་མཆོག་རྣམ་དག་འོ་དེ། ཐབས་མཆོག་རྣམ་པར་དག་པ་བྱས། བདག་ཉིད་ཆེན་པོའི་སྐུ་ཟེར་ཡི་དམ་གྱི་ལྷ། རང་ཉིད་ཡི་དམ་གྱི་ལྷར་སྐུར་བཞེངས་པའི་བདག་ཉིད་ཆེན་པོ། འོ་དེ་བྱས། ཡིད་བཞིན་ནོར་བུ་ཟེར་དེ། བླ་མ་ཡིད་བཞིན་ནོར་བུ་ཟེར་དེ་རེད། འོ་ཡིད་བཞིན་ནོར་བུ། བླ་མ་སྐུ་བཞི། ཡིད་བཞིན་ནོར་བུ། མཐའ་བྲལ་ནམ་མཁའི་དབྱིངས་ཟེར་དེ་ཕྱག་རྒྱ་ཆེན་པོ། མཐའ་ཐམས་ཅད་དང་བྲལ་སོང་བ་དེ་ནི་ནམ་མཁའ་དང་འདྲ་བ་ཕྱག་རྒྱ་ཆེན་པོ་ནམ་མཁའི་དབྱིངས། གཉིས་མེད་ཆོས་ཀྱི་མི་ཟད་རིན་ཆེན་གཏེར། དབྱིངས། ད་དེ་འདྲའི་གི་ཉམས་ལེན་བྱས་ནས། དགེ་རྩ་བསམ་གྱིས་མི་ཁྱབ་པ་བསགས་བཞག་པ་འདི། གཉིས་མེད་ཆུ་རྒྱུན། དགེ་བའི་གི་ཆུ་རྒྱུན་མི་ཟད་པར་བྱེད་པའི་དེ་ནི་གཏེར་ཆེན་པོ་དེ་ག་ཟེར་ན། ད་བསྔོ་བ་དེ་རེད་གསུང་བ་ལ། ད་འདི་དེ་ག་ཚང་ད་འདི་ང་འདི་ད་འདི་ན་འདུག་སེ་ཞེས་འདུག་མ་གསུངས་ཞེས་པ་རེད། གཉིས་མེད་ཆུ་རྒྱུན་མི་ཟད་རིན་ཆེན་གཏེར་ཞེས་པས། འོ་ད་དེ་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དེ་ནི་བཀའ་མདོ་རྒྱུད། མདོ་མཚན་ཉིད་ཐེག་པ། འབྲས་བུ་སྔགས་ཀྱི་ཐེག་པ། བཀའ་མདོ་རྒྱུད་ཐམས་ཅད་ཀྱི་དེ་ནི་བརྗོད་བྱའི་དོན་གྱི་སྙིང་པོ། འོ། བསྐྱེད་རྫོགས་ཟུང་འཇུག་བསྐྱེད་རིམ་དང་རྫོགས་རིམ་ཟུང་དུ་འཇུག་པ། ཉམས་སུ་བླང་བའི་གི་དེ་ནི་ཐབས། འོ་ཆོས་ལྔ་པོ་འདིར་མ་འདུས་པ་མེད་དེ། སྟོན་པ་རྫོགས་པ་སངས་རྒྱས་ད་ཆོས་ཐམས་ཅད་སྙིང་པོ་གཅིག་ཏུ་འདུས་པའི་གི་བདག་ཉིད་ད་འདི་ཡིན་གསུང་བ་རེད། ཡ་གི་མེད་དེ། དེ་ནི་དཔལ་ནོར་བུ་སྙིང་པོ་གསང་བའི་རྒྱུད་ལས། སློབ་དཔོན་ལས་ནི་དངོས་གྲུབ་ཐོབ། སློབ་དཔོན་ཁ་ཅིག་གསུང་བ་ནང་བཞིན་བླ་མ་མཚན་ཉིད་དང་ལྡན་པ་ལས་དེ་ནི་དེ་འདྲའི་གི་དེ་ནི་དབང་དང་ལུང་དང་ཁྲིད་དང་ད་ཆོས་ཐམས་ཅད་དེ་ལས་ཞུས་ནས་དེ་ནི་མཆོག་དང་ཐུན་མོང་དངོས་གྲུབ་དེ་ལས་ཐོབ་པ་རེད། སློབ་དཔོན་ལས་ནི་དངོས་གྲུབ་ཐོབ། བྱང་ཆུབ་སྤྱོད་རྣམས་རྫོགས་སངས་རྒྱས། དེ་འདྲའི་དངོས་གྲུབ་ཐོབ་ནས་དེ་ནི་བྱང་ཆུབ་ཀྱི་སྤྱོད་པའི་གི་ལམ་མཐར་ཐུག་རྫོགས་པའི་སངས་རྒྱས་ད་ལམ་དེ་འགྲོ་ཐུབ་པ་རེད། གསང་སྔགས་ལྷ་ཡི་སྦྱོར་བས་གྲུབ། གསང་སྔགས་ཀྱི་ཉམས་ལེན་དེ་ལྷ་བསྐྱེད་རིམ་དང་རྫོགས་རིམ་གྱི་དེ་འདྲའི་གི་སྦྱོར་བ་ཉམས་ལེན་བྱས་ནས་དེ་ནི་དངོས་གྲུབ་ཐམས་ཅད་གྲུབ། སྦྱོར་བས་གྲུབ། དམ་ཚིག་ལས་ནི་ཉམས་མི་བྱ། དེ་འདྲའི་གི་དེ་ནི་དབང་ཞུས་ནས་ཆོས་འདི་གའི་ཐོབ་ནས་དམ་ཚིག་ལས་མི་ཉམས་ཟེར་ཏེ་གཙོ་བོ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་ས་དེ་རེད། འོ། དམ་ཚིག་ལས་ནི་ཉམས་མི་བྱ། ཐིག་ལེ་ཆེན་པོ་དེ་ལས་མིན། ད་ཆོས་དེ་ལས་ལྷག་ག་ཅིག་ཡོད་མ་རེད། ཐིག་ལེ་ཆེན་པོ་དེ་ལས་མིན། རྟག་པ་མ་ཡིན། དེ་འདྲའི་གི་ཆོས་ཀྱི་གནས་ལུགས་ནོ་ཚོ། རྟག་པ་མ་ཡིན་ཆད་པ་མིན། རྟག་ཆད་ཀྱི་མཐའ་ཐམས་ཅད་ལས་བྲལ་སོང་བ། སྣང་ཙམ་དེ། དེ་ནི་དེའི་གི་ཆད་མཐའ་བཀག་པ། སྣང་ཙམ་དེ་ཉིད་རང་བཞིན་གྱིས་མ་གྲུབ་པ། དེ་རྟག་མཐའ་བཀག་པ། རྟག་ཆད་ཀྱི་མཐའ་ལས་འདས་པ། རྟག་པ་མ་ཡིན་ཆད་པ་མིན། ཡོད་མེད་ཤེས་བྱའི་ཡུལ་ལས་འདས། ཡོད་མེད་ཀྱི་མཐའ་ཐམས་ཅད་དང་ལས་བྲལ་སོང་བ། སྨྲ་བསམ་བརྗོད་མེད། རྣལ་འབྱོར་པ་རང་གིས་ཉམས་སུ་ད་མྱོང་ཡག་ཅིག་རེད། ཉམས་ཀྱི་མྱོང་རྒྱུ་ཅིག་རེད། ཡོད་མེད་ཤེས་བྱའི་ཡུལ་ལས་འདས། སྤྲོས་པའི་མཚན་མ་རྣམ་པར་ཞི། དེ་ནི་ཅིག་སྒྲ་རྟོག་སྒྲ་དང་རྟོག་པའི་གི་སྤྲོས་པ་ཐམས་ཅད་ལས་བྲལ་སོང་བ། དཔེར་ན་ང་ཚོ་དེ་ཅོག་ཙེ་ཟེར་འདྲ་དང་ཀ་བ་ཟེར་འདྲ་བུམ་པ་ཟེར་དང་ཚང་མ་སྤྲོས་པ་ཡིན་པ་རེད། དེ་ཚོ་གི་སྤྲོས་པ་ཐམས་ཅད་ལས་བྲལ་སོང་བ། སྤྲོས་པའི་མཚན་མ་རྣམ་སྤངས་ཤིང་། ལུས་མེད་ཁ་དོག་དབྱིབས་དང་བྲལ། དེ་འདྲའི་གི་ད་ཕྱག་རྒྱ་ཆེན་པོའི་གནས་ལུགས་ཟེར་ན་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་ན་དེ་ཅིག་གཟུགས་སུ་གྲུབ་པ་ལུས་མེད་ཁ་དོག་དང་དབྱིབས་དང་བྲལ་བ། ནང་པ་བཞིན་དུ་རྟོག་པ་མེད། ནང་པའི་གི་རང་བཞིན་ཡིན་པ་ལ་དེ་ནི་ནང་པ་དང་འདྲ་བའི་རྟོག་པ་མེད། རྣམ་རྟོག་མེད་པ། བདེ་བ་ཆེན་པོ། བདེ་བ་ཆེན་པོ་ངང་གནས་ན་ངང་གནས་པ་དེ་གསུངས་པ་དང་། ཡང་ཅིག་ནང་པ་ཅིག་བེམ་སྟོང་བེམ་པོ་སྟོང་པ་ནང་བཞིན་མ་ཡིན་པ། འདིའི་ཕྱིར་ནང་པ་དང་འདྲ་བའི་གནས་ལུགས་དེ་ཁོང་དུ་ཆུད་ན་དེ་ནི་ཅིག་གཏད་སའི་ བདེ་སྟོང་གི་གནས་ལུགས་ངང་ལ་གནས་ཐུབ་པ་འགྲོ་བ་བདེ་བ་ཆེན་པོའི་ངང་གནས་ན། དེ་ནས་རྩ་དང་རླུང་དང་ཐིག་ལེ་མེད། ད་དེ་རྩ་དང་རླུང་དང་ཐིག་ལེ་ཚོ་དེ་ཁོ་མཚན་བཅས་ཀྱི་རྫོགས་རིམ་རེད། འོ་ད་མཚན་བཅས་ཀྱི་རྫོགས་རིམ་པས་འདས་སོང་བ། རྩ་དང་ཐིག་ལེ་དེ་ཚོ་དེ་ཀུན་རྫོབ་ཀྱི་བརྡ་ལ་བརྟེན་ནས། དེ་ནི་ཉམས་ལེན་བྱས་ནས་ཀུན་རྫོབ་ཀྱི་ཐབས་ལ་བརྟེན་ནས་ཉམས་ལེན་བྱས་ནས་མཐར་ཐུག་ད་ཕྱག་རྒྱ་ཆེན་པོའི་གནས་ལུགས་ཐོབ་ཡ་ད་གནས་ལུགས་ཀྱི་རྟོགས་ཡ་གི་ཐབས་དེ་ཡིན་པ་རེད། ཡིན་ཙང་རྩ་དང་རླུང་དང་ཐིག་ལེ་མེད། སྔགས་དང་ཕྱག་རྒྱ་རྩོལ་མེད། སྔགས་དང་ཕྱག་རྒྱ་བྱ་རྩོལ་མེད་ཟེར་ན་བྱ་རྩོལ་རྩོལ་ཟེར་ན་ཡ་ལ་ག་འདྲ་ཞིག་འོ་ད་སྔགས་དང་ཕྱག་རྒྱ་དེ་འདྲའི་གི་དེ་ནི་ཅེ་ལྷ་སྐུ་གི་ཕྱག་རྒྱ་ལ་སོགས་པ་དེ་འདྲའི་བྱ་བ་དང་རྩོལ་བ་དེ་འདྲ་མེད་གསུང་བ་རེད། མཆོག་གི་བདེ་བ་ཆེན་པོ་དེ་ད་མཆོག་གི་བདེ་བ་ཆེན་པོ་དེ་ཆོས་སྐུ་རེད། ཆོས་སྐུ་བདེ་བ་ཆེན་པོ་ཟེར་དེ་འོ་ད་མཆོག་གི་བདེ་བ་ཆེན་པོ་སྟེར། འོ་ད་དེ་འདྲ་གི་ཉམས་ལེན་དེ་གིས་ད་ད་ལྟ་ང་ཚོ་ལྔ་ལྡན་གྱི་ཉམས་ལེན་དུ་ཕྱིན་པ་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཡི་དམ་གྱི་ལྷ་བསྒོམ། དེ་ནས་བླ་མ་སྐུ་བཞི་ཉམས་ལེན་བྱས། དེ་ནས་ཕྱག་རྒྱ་ཆེན་པོ་དེ་ནི་ཞི་ལྷག་གི་ཟུང་འབྲེལ་གྱི་ཕྱག་རྒྱ་ཆེན་པོ་དེ་ཉམས་ལེན་བྱས་འོང་དུས་སྒང་ལ་དེ་ནི་མཐར་ཐུག་ཆོས་སྐུའི་རྒྱལ་ས་དེ་སྟེར་གྱི་རེད་གསུངས། མཆོག་གི་བདེ་བ་ཆེན་པོ་སྟེར། འོན་ཀྱང་ཀུན་རྫོབ་ཚུལ་ལ་ནི་ད་དུང་དུ་གོང་དུ་ད་ལྟ་རྩ་དང་རླུང་དང་ཐིག་ལེ་མེད། སྔགས་དང་ཕྱག་རྒྱ་བྱ་རྩོལ་མེད་སོགས་དེ་དུ་དུ་རོ། དེ་འདྲ་གསུངས་ཡོད་དེ་ཡིན་ན་ཡང་དུ་དུ་དེ་འདྲའི་གནས་ལུགས་འདི་མཆོག་གི་བདེ་བ་ཆེན་པོ་འདི་ཉམས་ལེན་བྱེད་ཡག་གི་དེ་གང་ཚོ་ཀུན་རྫོབ་ཀྱི་ཐབས་ལ་ཀུན་རྫོབ་ཀྱི་ཐབས་ལམ་ལ་བརྟེན་ནས་དེ་ནི་འགྲོ་དགོས་རེད་གསུངས་པ་རེད། ང་ཚོ་གསུངས་ཡོད་པ། ཀུན་རྫོབ་ལམ་ནི་མ་བསྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར་གསུངས་པ་ནང་བཞིན་དོན་དམ་གྱི་གནས་ལུགས་དེ་རྟོགས་པའི་ཐབས་ལ་ཀུན་རྫོབ་ཏུ་བསྟེན་དགོས་ཀྱི་རེད། ཀུན་རྫོབ་ཏུ་སྡིག་པ་སྤང་དགེ་བ་སྒྲུབ། ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ག་ཚང་མ་ཤེས་ནས་དེ་ནི་དེའི་གི་གནས་ལུགས་སྨྲ་བསམ་བརྗོད་མེད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་དམ་པའི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་རེད། འོ་ད་ག་ནང་བཞིན་དེ་གསང་སྔགས་འདི་ལ་དང་པོ་བསྐྱེད་རིམ་སྒོམ། དེ་ནས་བསྐྱེད་རིམ་ནས་རྫོགས་རིམ། རྫོགས་རིམ་ལ་དེ་ནས་རྩ་རླུང་ཐིག་ལེ་ལ་སོགས་པ་དེ་ཚང་མ་ཅིག་ཀུན་རྫོབ་ཀྱི་ཐབས་ལམ་དེ་ཚོ་ལ་བརྟེན་ནས་དེ་ནས་མཐར་ཐུག་ཆོས་སྐུ་རྒྱལ་ས་ཟིན་དགོས་རེད་གསུངས། འོན་ཀྱང་ཀུན་རྫོབ་ཚུལ་གནས་ཏེ། བསྐྱེད་རྫོགས་གཉིས་ཀྱི་ཚུལ་གྱིས་གཟུགས་སྒྲུབ་འདུག་བ། བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ཚུལ་གྱིས་སྒྲུབ། མཁས་པའི་ཚུལ་གཉིས་ད། ཆོས་ཀྱི་བླང་དོར་ལ་མཁས་པ། ཡང་ན་ཅིག་ཀུན་རྫོབ་ཀྱི་འགྲོ་སྟངས་ལ་མཁས་པ། དོན་དམ་པའི་འགྲོ་སྟངས་ལ་མཁས་པ། ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་ལ་མཁས་པའི་གི་དེ་ནི་རྣལ་འབྱོར་པ་ཚོས་གི་དེ་ནི་འདི་ལྟ་བུའི་གི་དེ་ནི་ཀུན་རྫོབ་དང་དོན་དམ་གྱི་འགྲོ་སྟངས་དེ་ཡག་པོ་ཤེས་དགོས་རེད། ཡང་ན་བསྐྱེད་རིམ་དང་རྫོགས་རིམ་གྱི་འགྲོ་སྟངས་དེ་ཡག་པོ་ཤེས་དགོས་རེད། མཁས་པའི་ཚུལ་གཉིས་སྤང་མི་བྱ། ཤིང་རྟ་ཡི་ནི་འཁོར་ལོ་བཞིན། དཔེར་ན་ཤིང་རྟའི་འཁོར་ལོ་ནང་བཞིན་རེད། ཤིང་རྟའི་འཁོར་ལོ་དེ་ད་ལྟ་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་བྱས་ནས། ཤིང་རྟའི་འཁོར་ལོ་ཤིང་རྟ་རྣམ་བདུན་གྱི་རིགས་པ་ཟེར་བ། ཁོ་བརྟག་ཞིབ་བྱས་ན་ཤིང་རྟ་རང་བཞིན་གྱིས་མ་གྲུབ་པ། འཁོར་ལོ་ལ་ཤིང་རྟ་མ་གྲུབ། དབྱིབས་ལ་ཤིང་རྟ་མ་གྲུབ། ཅིག་ཚང་མ་ཚོགས་པ་ཙམ་ཅིག་ལ་ཤིང་རྟ་མ་གྲུབ། རེད་བ། ཕུང་མིན་ཕུང་པོ་ལས་གཞན་མེད་གསུངས་པ་ནང་བཞིན་བྱས་ནས་དེ་ནི་ཤིང་རྟ་ཙམ་ལ་ཤིང་རྟ་མ་གྲུབ། ཡིན་ན་ཡང་དེ་ག་ཚང་མ་འཛོམས་ནས་འཁོར་ལོ་དང་ད་ཆ་ཤས་ཚང་མ་ཚོགས་འོང་དུས་སྒང་ལ་ཀུན་རྫོབ་ལ་དེ་འདི་ཤིང་རྟ་འཁོར་ལོ་ཟེར་དེ་ནི་ཤིང་རྟ་འཁོར་ལོ་གི་བྱ་བ་བྱེད་དགོས་པ་རེད། འོ་དེ་ནང་བཞིན་བྱས་ནས་དེ་ནི་ཆོས་འདི་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་ན་ཡང་དེ་ནི་ཡིན་ན་ཡང་ཀུན་རྫོབ་ཀྱི་བརྡ་ལ་བརྟེན་ནས། དེ་ནི་གནས་ལུགས་རྟོགས་པར་བྱེད་དགོས་ཀྱི་རེད་གསུངས་པ་ད་དེ་ང་ཚོ་ལྔ་ལྡན་དེ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ཐབས་ལམ་ཆ་ཚང་བ་ཅིག་ཡིན་གསུངས་པ་རེད། འོ། འཁོར་ལོ་བཞིན་ཞེས་པ་དང་གསང་བ་ཡོངས་སུ་རྫོགས་པའི་རྒྱུད་ལས། ཐབས་དང་ཤེས་རབ་མཉམ་སྦྱོར་བས་སོ། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་ནས་མཉམ་སྦྱོར་བས། གསང་སྔགས་ཚུལ་འདི་བདེ་བས་གྲུབ། ད། ཐབས་ད་ཞིག་གོང་དུ་གསུངས་པ་ནང་བཞིན་དེ་ནི་བསྐྱེད་རིམ་དང་རྫོགས་རིམ་དང་རྩ་རླུང་ཐིག་ལེ་གི་ཉམས་ལེན་ལ་སོགས་པ་དེ་ཚོ་ལ་བརྟེན་ནས་དེ་ནི་ཤེས་རབ་སྟོང་པ་ཉིད་ཀྱི་རྩིས་ཟིན་དེ་ཚོ་ཡང་དེ་ནི་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའི་ངང་ལ་ཉམས་ལེན་བྱས་ནས་ཐབས་དང་ཤེས་རབ་མཉམ་སྦྱོར་བས་གསང་སྔགས་ཚུལ་འདི་བདེ་བས་གྲུབ་ཏོ། གསང་སྔགས་ཀྱི་ཚུལ་འདི་དེ་ནི་ཅིག་དཀའ་ཐུབ་ལ་སོགས་པ་བསྟེན་མ་དགོས་པར་བདེ་བ་ཆེན་པོའི་གི་དེ་ནི་སྒོ་ནས་སྒྲུབ་ཐུབ་པ་རེད། དེ་བདེ་བ་ཆེན་པོའི་སྒོ་ནས་སྒྲུབ་ཐུབ་ཡག་གི་ནུས་པ་དེ་སེམས་ལ་ཚང་དགོས་པ་རེད། ཡ་ད་ཁ་ཚོ་གསུངས་པ་ནང་བཞིན་འཁོར་བ་མཐའ་དག་ལ་ངེས་འབྱུང་གི་རྩིས་ཟིན། དེ་ནི་ཅིག་བླ་མ་དང་དེ་ནི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ལ་དེ་ནི། ད་འདུན་པ་དང་དེ་ནི་བརྩོན་འགྲུས་དང་ཚོ་ཕུལ་དུ་བྱུང་བ་སྒྲུབ་དགོས་ཡོད་རེད། གསང་སྔགས་ཚུལ་འདི་བདེ་བས་གྲུབ། འབྲས་བུ་རྡོ་རྗེ་འཛིན་པ་ཚོ་དེ་འདྲ་བྱས་ནས་ད་མཐར་ཐུག་གི་འབྲས་བུ་རྡོ་རྗེ་འཛིན་པ་རྡོ་རྗེ་འཆང་གི་རྒྱལ་ས་ཟིན་གྱི་རེད། འདི་ནི་གཞན་དོན་ལྷུན་གྱིས་གྲུབ། ད་འདི་འདྲའི་གི་ཆོས་ཉམས་ལེན་བྱས་ནས་འབྲས་བུ་རྡོ་རྗེ་འཆང་རྒྱལ་ས་ཟིན་འོང་དུས་དེ་ནི་གཞན་གྱི་དོན་ལྷུན་གྱིས་གྲུབ། ཅེས་གསུངས་པའོ། ད་འདི་གི་དེ་ནི་ད་སྟོན་པ་རྫོགས་པ་སངས་རྒྱས་ཆོས་ཐམས་ཅད་ད་ཚོ་སྙིང་པོ་ཉམས་ལེན་གྱི་སྙིང་པོ་གཅིག་ཏུ་བསྡུས་ན་ལྔ་ལྡན་གྱི་ཁོངས་སུ་འདུས། དེ་བསྡུས་ནས་དེ་ལ་བརྟེན་ནས་ཐབས་དང་ཤེས་རབ་ཀྱི་ཉམས་ལེན་བྱས་འོང་དུས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཆ་ཚང་བ་ཅིག་ད་ཡོད་གསུང་བ་རེད། འོ་ད་དེ་འདྲའི་ཅིག་ཆོས་ལ་དགའ་བཞིན་དུ་སྤྲོ་བཞིན་དུ་ད་ང་ཚོ་ཉམས་ལེན་མཛད་དེ་དེ་ང་ཚོ་ལས་འགན་ཆགས་བསྡད་པ་རེད། རེད་བ། ཨོ་ཆེ་ད་དེ་གི་དེ་ནི། ད་དེ་གསུམ་པ་དེ་རྒྱས་པར་བཤད་པ་ལ་ལྔ་གསུངས་འདུག་རྒྱུའི་སྙིང་པོ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་སེམས་བསྟན་པ་དང་། ཐབས་ཀྱི་སྙིང་པོ་བསྔོ་བས་རྒྱས་བཏབ་པ་དང་། གསང་སྔགས་ཀྱི་སྙིང་པོ་དེ་ནི་ཡི་དམ་གྱི་ལྷ་བསྒོམ་པ་དང་། ཡོན་ཏན་གྱི་སྙིང་པོ་བླ་མ་བསྒོམ་པ་དང་། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྒོམ་པའོ། ད་དང་པོ་བྱང་ཆུབ་ཀྱི་སེམས་བསྟན་པ་ལ་བཞི། རྒྱུ་ས་བོན་རྣམ་པར་ཤེས་པ་བྱང་ཆུབ་ཀྱི་སེམས་སྒྲུབ་པ། རྒྱུ་ས་བོན་རྣམ་པར་ཤེས་པ། དེ་བྱང་ཆུབ་ཀྱི་སེམས་སྒྲུབ་པ། ང་ཚོའི་གི་སེམས། སྤྱིར་བཏང་སེམས་ཟེར་མཁན་ཆོས་རྣམ་པར་ཤེས་པའི་སེམས་དེ་བྱང་ཆུབ་སེམས་ཀྱི་ངོ་བོར་ཚུར་བསྒྱུར་ནས། འོ་དེ་བྱང་ཆུབ་སེམས་བསྒོམ་པ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྒྲུབ་པ་དང་། སེམས་དེ་ལས་བྱུང་བའི་ཁྱད་པར་གྱི་ཆོས་བསྟན་པ། དེའི་དབྱེ་བ་བསྟན་པ་དང་། དེའི་གེགས་དང་སྐྱོན་ཡོན་ཐམས་ཅད་གསལ་བར་བསྟན་པའོ། ད་དང་པོ་རྒྱུ་ས་བོན་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་སྒྲུབ་པ་ནི། ད་འདི་དེ་ལ་དེ་རེད་དེ། ཁ་སང་བྱང་ཆུབ་སེམས་ཆ་ཚང་ཅིག་གསུངས་ཚར་སོང་ང་། ད་འདི་ལྔ་ལྡན་ཁོ་རང་གསུངས་དུས་གང་ལ་ཡང་ས་བཅད་མ་སྟོང་ཙམ་ཅིག་བྱང་ཆུབ་སེམས་ཟེར་མཁན་རྩ་ཆེན་པོ་ཅིག་རེད། བྱང་ཆུབ་སེམས་ཟེར་མཁན་དེ་མེད་དུ་མི་རུང་བ་ཅིག་རེད། འདི་ཆོས་ཉམས་ལེན་བྱེད་ཡ་ལ། འོ་དེ་གི་ཅིག་ད་ཅིག་དྲན་གསོ་དྲན་གསོ་ད་དེ་རེ་ཅིག་བསྟན་དགོས་ས་རེད། འོ་དེ་འདི་གང་ལ་དང་པོ་རྒྱུ་ས་བོན་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་སྒྲུབ་པ་ནི། ད་དེ། ཇི་ལྟར་ཉམས་སུ་བླང་ཞེ་ན། ད་དེ་རེད། བྱམས་ཆེན་བརྩེ་ལྡན་མཁའ་མཉམ་རིན་ཆེན་སེམས། རྩ་ཚིག་དེ་རེད། བྱམས་པ་ཆེན་པོ་དང་དེ་ནི་སྙིང་རྗེ་ཆེན་པོ། བྱམས་ཆེན་བརྩེར་ལྡན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་བརྩེ་བ་དང་ལྡན་པ། དེ་ནི་མཁའ་མཉམ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཁྱབ་པའི་གི་བྱང་ཆུབ་སེམས་རིན་པོ་ཆེ། མཁའ་མཉམ་རིན་ཆེན་སེམས། འོ་ཞེས་པས་དེ་ནི་སངས་རྒྱས་ཐོབ་པར་བྱེད་པའི་རྒྱུ་ས་བོན་གྲུང་པོ། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས་ཟེར་ཏེ། སངས་རྒྱས་ཐོབ་པར་བྱེད་པའི་དེ་ནི་རྒྱུ་གྲུང་པོ་ས་བོན་ལྟ་བུ། འོ་ད་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་ད་དེ་རྒྱུ་ཟེར་ཏེ་རྒྱུ་ཡི་གེ་བྱང་ཆུབ་སེམས་བཞག་དགོས་རེད། རྒྱུ་བྱང་ཆུབ་སེམས་དེ་ཐོབ་པར་བྱེད་པའི་གི་ད་ཅིག་ག་ས་གཙོ་བོ་འདྲ་པོ་དེ་སྙིང་རྗེ་ལས་བྱུང་བ་རེད་གསུང་བ་རེད། སངས་རྒྱས་ཐོབ་པར་བྱེད་པའི་རྒྱུ་གསུང་བ། སངས་རྒྱས་ཐོབ་པར་བྱེད་པའི་རྒྱུ་དེ་བྱང་ཆུབ་སེམས་རེད། རྒྱུ་ས་བོན་གྲུང་པོ་ལྟ་བུ་གསུང་བ། རྒྱུ་ས་བོན་གྲུང་པོ་ལྟ་བུ་ཟེར་ན་ཁོ་ད་དེ་དངོས་རྒྱུ་དེ་གསུང་བ་རེད། ད་དེ་བྱང་ཆུབ་སེམས་དེ་ག་ནས་བྱུང་བ་ཟེར་ན་ཚད་མེད་པའི་སྙིང་རྗེ་ལས་བྱུང་ཟེར། ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་སེམས་ཡིན་ཏེ། འོ་ཡིན་ཏེ། གཉིས་མེད་རྣམ་པར་རྒྱལ་བ་ལས། རྩ་བ་ས་བོན་བྱང་ཆུབ་སེམས། དེ་ལ་རིན་ཆེན་པད་སྡོང་། ཤིང་གི་དཔེར་ན་ཤིང་སྡོང་སྐྱེ་ཡག་གི་རྩ་བ་ལྟ་བུ་དེ་བྱང་ཆུབ་སེམས་བྱས། བྱང་ཆུབ་སེམས་དེ་བྱང་ཆུབ་སེམས་ཀྱི་སྡོང་པོ་དེ་ཡོད་དུས་གང་ལ་དེ་ནི་སྡོང་པོ་དེ་ལས་རིན་ཆེན་པད་སྡོང་གི་ཡལ་ག་ལོ་འདབ་མེ་ཏོག་རྒྱས། འབྲས་བུ་བདེ་གཤེགས་གཙུག་གི་ནོར། ཅིག་བྱང་ཆུབ་ཡར་ལམ་ལ་འགྲོ་དུས་གང་ལ་དེ་ནི་བྱང་ཆུབ་སེམས་དཔའི་གི་ཡོན་ཏན་ཐམས་ཅད་ད་བྱང་ཆུབ་སེམས་ལས་བྱུང་བ་རེད། མཐར་ཐུག་དེ་ནི་རྫོགས་པའི་སངས་རྒྱས་དེ་བྱང་ཆུབ་སེམས་ལས་བྱུང་བ་རེད། ཡོན་ཏན་འབྲས་བུ་བདེ་གཤེགས་གཙུག་གི་ནོར། ཞེས་སོ། བྱང་ཆུབ་ཀྱི་སེམས་ཡོད་ན་ཏིང་ངེ་འཛིན་ཐམས་ཅད་དེ་དང་དེའི་ཁྱད་པར་གྱིས་དེ་ནི་ཆོས་སུ་བཟུང་བས་ན་དེ་ནི་རྒྱུའི་སྙིང་པོ་ཡིན་ནོ་གསུངས། སངས་རྒྱས་ཐོབ་ཡག་གི་རྒྱུའི་སྙིང་པོ་བྱང་ཆུབ་སེམས་ཟེར་ད་དེ་ཡིན་པ་རེད། ག་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཡོད་ན། དེ་ནི་ཏིང་ངེ་འཛིན་ཐམས་ཅད་ད། ཏིང་ངེ་འཛིན་ཐམས་ཅད་ཟེར་དེ་གི་ད་ལྟ་ཡི་དམ་གྱི་ལྷ་བསྒོམ་པའི་ཏིང་ངེ་འཛིན། བླ་མ་བསྒོམ་པའི་གི་ཏིང་ངེ་འཛིན། ཕྱག་རྒྱ་ཆེན་པོ་བསྒོམ་པའི་གི་ཏིང་ངེ་འཛིན། ད་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་ཡོད་རེད། འོ་དེ་དག་ཐམས་ཅད་དེ་ནི་བྱང་ཆུབ་སེམས་ཀྱིས་རྩིས་ཟིན་སོང་ན་ད་བྱང་ཆུབ་སེམས་དེ་གི་ཏིང་ངེ་འཛིན་ཐམས་ཅད་ལ་ཁྱབ་འགྲོ་གི་ཡོད་རེད། ཡིན་དུས་གང་ལ་བྱང་ཆུབ་ཀྱི་སེམས་ཡོད་ན་ཏིང་ངེ་འཛིན་ཐམས་ཅད་དེ་དང་དེའི་ཁྱད་པར་གྱིས་དེ་ནི་ཆོས་སུ་སོང་བས་ན་རྒྱུའི་སྙིང་པོ་ད་ཡིན་པའི་རྒྱུ་མཚན་དེ་ཡིན་གསུང་བ་རེད། ད་དེ་རྒྱུ་མཚན་ཅི་ཕྱིར་ཞེ་ན། ད་དེ་མ་སོ་ད། རྩ་བ་དཔེར་ན་རྩ་བ་གདུགས། རྩ་བ་གདུགས་ཡིན་ན་དེ་ནི་ལོ་མ་དང་མེ་ཏོག་དང་འབྲས་བུ་ཐམས་ཅད་ད་གདུགས་སུ་འོང་ཟེར། རྩ་བ་སྨན་ཡིན་ན་ལོ་མ་དང་མེ་ཏོག་དང་འབྲས་བུ་ཐམས་ཅད་སྨན་དུ་འོང་བའི་ཕྱིར། དང་པོའི་གི་བསམ་པ་དེ་ས་བོན་དང་པོ་ད། སྨན་དང་དུག་ག་རེ་ཡིན་ན་དང་པོ་རྩ་བ་དེ། འོ་ད་ཁོ་རང་རྩ་བ་དེ་དུག་ཡིན་ན་ཐམས་ཅད་དུག་ཆགས་ཀྱི་རེད། རྩ་བ་སྨན་ཡིན་ན་ཐམས་ཅད་སྨན་ཆགས་ཀྱི་རེད། དེ་ནང་བཞིན་ང་ཚོ་རྩ་བ་བྱང་ཆུབ་སེམས་དེ་ལས་བྱུང་བ་ཡིན་ན་དེ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ད་བྱང་ཆུབ་སེམས་དེའི་གི་ཁྱད་ཆོས་ཆགས་པ་རེད་གསུངས་པ་ལ། ལྟ་བུ་ས་བོན་ལྟ་བུ་ཡིན་ཏེ། སངས་རྒྱས་ཕལ་ཆེན་ལས། སངས་རྒྱས་མདོ་ཕལ་པོ་ཆེ་ལས་གསུངས་པ་རེད། གཟུགས་ཀྱི་སྐུ་ནི་ཚེ་རབས་རྣམས་ཀྱིས་བསགས་པ་དང་། ད་སངས་རྒྱས་གཟུགས་ཀྱི་སྐུ། འོ་དེ་མཚན་བཟང་པོ་32 དཔེ་བྱད་བཟང་པོ་80 ཚེ་རབས་རྣམས་ཀྱིས་བསགས་པ་དང་། ཆོས་སྐུ་མཉམ་ཉིད་རྟོག་པ་མི་མངའ་བརྙེས་པ་དང་། དེ་ནི་གཟུགས་ཀྱི་སྐུ་དེ་ལས་དེ་ནི་སངས་རྒྱས་ཆོས་ཀྱི་སྐུ། ཆོས་སྐུ་མཉམ་ཉིད་རྣམ་རྟོག་མེད་པ། རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བ་རྟོག་པ་མི་མངའ་བརྙེས་པ་དང་། འགྲོ་བ་མཆོད་པའི་ཡེ་ཤེས་ཆགས་མེད་རྒྱུ་གང་འབྱུང་། དེ་ནི་འགྲོ་བ་ཐམས་ཅད་ཀྱི་མཆོད་པར་བྱེད་པའི་གནས་སུ་གྱུར་པ། སངས་རྒྱས་ཀྱི་ཡེ་ཤེས་གང་ལ་ཡང་ཆགས་ཐོགས་མེད་པ་དེ་དག་ཐམས་ཅད་གང་ལས་བྱུང་བ་ཟེར་ན། དེ་ཆགས་མེད་གང་བྱུང་ངོ་། དེ་དག་ཐམས་ཅད་ཀུན་གྱི་རྩ་བ་འདུག་པ། ཀུན་གྱི་རྩ་བ། ཀུན་གྱི་རྩ་བ་འབྱུང་གནས་བྱང་ཆུབ་སེམས་དེ་ཡིན། ད་ལྟ་ག་དེ་ཡང་བྱས་ན། ད་ལྟ་སངས་རྒྱས་ཀྱི་མཚན་བཟང་པོ་32 དཔེ་བྱད་བཟང་པོ་80དེ་ཡང་བྱང་ཆུབ་སེམས་ལས་བྱུང་བ་རེད། འོ་ད་ག་ནང་བཞིན་དེ་ནི་ཆོས་སྐུ་མཉམ་པ་ཉིད། རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བའི་གནས་ལུགས་དེ་ཡང་དེ་ནི་བྱང་ཆུབ་སེམས་ལས་བྱུང་བ་རེད། ད་འགྲོ་བའི་གི་མཆོད་པའི་གི་གནས་སུ་གྱུར་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་གི་དེ་ནི་ཅིག་གི་ཇི་ལྟར་མཁྱེན་པའི་ཡེ་ཤེས། ཇི་སྙེད་མཁྱེན་པའི་ཡེ་ཤེས་གང་དང་གང་བྱུང་བ་དེ་དག་ཐམས་ཅད་བྱང་ཆུབ་སེམས་ལས་བྱུང་བ་རེད། དེ་བྱང་ཆུབ་སེམས་ཟེར་མཁན་ད་རྩ་ཆེན་པོ་དེ་འདྲ་ཅིག་རེད། འོ་དེ་གསུངས་པ་ད། འབྱུང་གནས་བྱང་ཆུབ་སེམས་འདི་ཡིན་ཞེས་གསུངས་པའོ་གསུངས་འདུག་བྱང་ཆུབ་སེམས་དེ་ཡིན་ཟེར། ད་ཅི། དེ་ད་རྒྱུ་དང་པོ་ས་བོན་རྣམ་པར་དག་པ་བྱང་ཆུབ་སེམས་སྒྲུབ་པ་ཟེར་བྱས། ད་ཇི་ལྟར་ཉམས་སུ་ད་དེ་ཅི་དེ་དེ་རེད། ད་དེ་དེ་ཕྱིན་པ་རེད། ཅེ། དེ་དེ་ལྟར་ཕྱིན་པ་ཟེར། ད་གཉིས་པ་སེམས་དེ་ལས་བྱུང་བའི་ཁྱད་པར་གྱི་ཆོས་བསྟན་པ། ད་བྱང་ཆུབ་ཀྱི་སེམས་དེ་ལས་བྱུང་བའི་གི་དེ་ནི་ཁྱད་པར་གྱི་ཆོས་གང་དང་གང་ཡིན་པ་དེ་ལས་བྱུང་བ་ཟེར། བསམ་པ་དེ་ལས་ཁྱད་པར་གྱི་ཆོས་ཇི་ལྟ་བུ་བྱུང་། ད་བསམ་པ་བྱང་ཆུབ་སེམས་རེད། བསམ་པ་བྱང་ཆུབ་སེམས་ལས་ཁྱད་པར་གྱི་ཆོས་ཇི་ལྟར་བྱུང་ཞེ་ན། བཅོམ་ལྡན་འདས་མགོན་པོ་བྱམས་པས་དབུས་དང་མཐའ་རྣམ་པར་འབྱེད་པ་ལས། དབུས་མཐའ་རྣམ་འབྱེད་ལས། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་། དེ་ལ་དོན་སྤྱི་དང་། ང་ཚོ་ད་ལྟ་དགོངས་གཅིག་ནང་དེ་བྱེད་པ་རེད། སེམས་བྱུང་ལས་ཀྱང་སེམས་བྱུང་ཟེར་འདུག་བ། ཕལ་ཆེར་དེ་ལུང་དེ་འདི་དྲང་གི་འདུག་བ། ཅིག་རྒྱུ་རྐྱེན་རྟེན་འབྲེལ་དུ་མ་ལ་བརྟེན་ནས་དེ་འདྲ་ཅིག་སེམས་བྱུང་གི་འབད་རྩོལ་དུ་མ་ལ་བརྟེན་ནས་དེ་ནི་བྱང་ཆུབ་སེམས་དེ་ཡོང་གི་རེད། རེད་བ། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་། བ། དེ་ལ་དོན་མཐོང་རྣམ་པར་ཤེས་པ་དེ་གཙོ་སེམས་བྱེད། གཙོ་སེམས་དེ་དེ་ནི་སེམས་བྱུང་གི་འབད་རྩོལ་མང་པོ་ཞིག་ལ་བརྟེན་ནས་བྱུང་བ་རེད། དེའི་ཁྱད་པར་སེམས་ལས་བྱུང་ཟེར་བ། སེམས་ལས་བྱུང་བའི་གི་གཙོ་སེམས་རྣམ་ཤེས་དེ་དེ་གསུངས་པ་རེད། ཁ་སང་ང་ཚོ་དེ་འདྲ་མངོན་རྟོགས་རྒྱན་གྱི་ལུང་དེ་ཕྱིན་སོང་ང་། བྱང་ཆུབ་སེམས་དེ་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་འདོད་ཀྱི་བློ་ལས་བྱུང་འདོད་ཟེར་བ་དེ་རེད། འོ་དེ་བཞིན་དུ་ག་ལ་དེའི་ཁྱད་པར་སེམས་ལས་བྱུང་ཞེས་གསུངས་པའི་སྤྱིར་ཉོན་མོངས་པ་ ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླངས་པའི་གི་སེམས་ཀྱི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་གང་བསྒོམ་ཀྱང་དང་པོའི་གི་བསམ་པ་དེ་སྟོབས་འཕེལ་བ། སྟོབས་འཕེལ་བ་དང་གྲུབ་པར་བྱེད་པའི་གི་དེ་ནི་སྒྲུབ་ཐབས་སུ་འགྱུར་སོ། རྒྱུ་དུག་གསུམ། འདོད་ཆགས་ལ་འདོད་ཆགས་ཀྱི་སེམས་དང་ལྡན་པའི་སྒོ་ནས་དེ་ནི་ཅིག་ཏིང་ངེ་འཛིན་བསྒོམ་པ། ཞེ་སྡང་གི་སེམས་དང་ལྡན་པའི་སྒོ་ནས་ཏིང་ངེ་འཛིན་བསྒོམ་པ། ཏིང་ངེ་འཛིན་ཟེར་ད་ལྷ་བསྒོམ་པ། ལྷ་དེ་དེ་ནི་སེམས་འདོད་ཆགས་ཀྱི་སེམས་ལ་གཞི་ལ་བརྟེན་ནས་དེ་ནི་ལྷ་བསྒོམ་པ་དང་། ཞེ་སྡང་གི་དེ་ནི་སེམས་ལ་བརྟེན་ནས་ལྷ་བསྒོམ་པ་ལ་སོགས་པ་དེ་འདྲའི་བྱས་ན་དེ་ལྷ་དེ་དེའི་རང་གཟུགས་ཆགས་འགྲོ་གི་རེད། དེ་གསུངས་དུས་ད་དེ་དཔེ་འདི་ཚོ་དཔེ་གནད་འགག་ཆེན་པོ་རེད། སྤྱིར་ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླངས་པའི་སེམས་ཀྱིས་དེ་ནི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་གང་བསྒོམ་ཀྱང་སོང་། བསྐྱེད་རིམ་དང་རྫོགས་རིམ་གྱི་ཏིང་ངེ་འཛིན་གང་བསྒོམ་ཀྱང་དང་པོའི་གི་བསམ་པ། དང་པོའི་བསམ་པ། དེ་ནི་ཉོན་མོངས་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་འདྲ་ཡིན་ན་བསམ་པ་དེ་སྟོབས་འཕེལ་བ་དང་དེ་ནི་གྲུབ་པར་བྱེད་པའི། དེ་ནི་གྲུབ་པར་བྱེད་པའི་དེ་ནི་སྒྲུབ་ཐབས་སུ་འགྱུར་ཏེ། བྲམ་ཟེ་རྩ་ནང་རྒྱལ་གཏམ་རྒྱུད་ལྟ་བུ་ཡིན། བྲམ་ཟེ་རྩ་ནང་རྒྱལ་དེ་གཤིན་རྗེ་གི་རྣལ་འབྱོར་པ་ཆེན་པོ་ཞིག་དེ་ནི་ཁོང་གི་སྦྱིན་བདག་རྒྱལ་པོ་དེ་ལ་དགྲ་བྱུང་ནས། དགྲ་དེ་ལ་ཕར་ད་ལྟ་ང་ཚོ་སྦྱིན་སྲེག་བྱེད་ཡག་གི་དྲག་པོ་མངོན་སྤྱོད་ཀྱི་ལས་འགོ་བརྩམས་ཡོང་དུས་མཁའ་འགྲོ་ཚོས་དེ་མཁའ་འགྲོ་མ་དེ་བྱེད་ཀྱི་ཡོད་མ་རེད་གསུངས་འདུག་ཨ། ང་ཚོ་དེ་འདྲའི་མཚམས་མཚམས་དྲག་པོ་མངོན་སྤྱོད་ཀྱི་སྦྱིན་སྲེག་དེ་འདྲ་བྱེད་ཡག་དེ་བྱེད་དུས་ག་དེ་འདྲ་ཆགས་ཡོད་ས་རེད། ད་ང་ཚོ་བགེགས་དགྲ་འོ་དེ་བཏུལ་ཡག་གི་ཆེད་དུ་ལ་ད་ང་ཚོ་དེ་སྦྱིན་སྲེག་བྱེད། ཡིན་དུས་དེ་སེམས་དེ་ད་ཉོན་མོངས་སེམས་ཆགས་ཚར་རེད། དགྲ་ཕར་མེད་པ་བཟོ་ཡག་ཆེད་དུ། འོ་ཡང་ན་རང་གི་ཕྱག་འཚལ་ཡུལ་ཚོ་བཀུག་ཡག་གི་ཆེད་དུ་ར། དེ་ཁ་སང་ཞུས་ཡིན་པ་དེ་འདྲ། འཇིག་རྟེན་གསུམ་མགོན་གྱིས་གསུངས་ཡོད་རེད། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན། ལྷ་གཏི་མུག་སྐྱེས་ན་དུད་འགྲོ་ཡིན། ལྷ་དུག་ཏུ་སོང་ན་གདུག་པ་ཡིན། དེ་བས་ལྷ་ལ་བྱ་ར་བྱེད་ཟེར། ད་དེ་ཡིན་ཟེར། ང་ཚོ་བྱང་ཆུབ་སེམས་དང་པོ་སྒོམ་དགོས་ཡ་རྩ་བ་དེ། ད་འདི་ཚོ་དཔེ་གནད་འགག་ཆེན་པོ་འདུག་བ། ཅེས། ཉམས་ལེན་བྱེད་ཡག་གི་ད་གནད་འགག་དེ་གི་ཚོ་བསྟན་ནས་ད་གསུངས་དུས། འདི་འདྲ་དཔེ་གལ་ཆེན་པོ་རེད། འོ་དེ། བྲམ་ཟེ་རྩ་ནང་རྒྱལ་གཏམ་རྒྱུད་ལྟ་བུ་ཡིན་ལ། དེ་ཡིན་དུས་ད། དེ་འདྲའི་གི་ད་སེམས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་ལྟ་གོང་དུ་ལུང་གི་ད་དབུས་མཐའ་རྣམ་འབྱེད་ལུང་དེ་བཏང་སོང་ང་། ལུང་དེ་བྱུང་བ་ལ་བྱས་ད་འདིར་དེ་ནི་བྱམས་པ་དང་སེམས་ཅན་ཐམས་ཅད་བདེ་བར་འདོད་པའི་གི་བྱམས་པ་དང་། དེ་ནི་སྙིང་རྗེ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དང་། དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་གི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་དེ་ནི་བསྐྱེད་རྫོགས། བསྐྱེད་རིམ། ད་ལྷ་བསྒོམ་པ། དེ་ནི་ཚིག་བླ་མ་སྐུ་བཞི་ཕྱག་རྒྱ་ཆེན་པོ་དེ་ཚོ་རྫོགས་རིམ་རེད། ད་བསྐྱེད་རྫོགས་ཀྱི་དེ་ནི་ཏིང་ངེ་འཛིན་གང་བསྒོམས་ཀྱང་སེམས་དེ་ལ་དེ་ནི་ཚད་མེད་པའི་ཕྱིར། དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ལ་ཚད་ཡོད་མ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཚད་མེད་པ་དེ་ལ་བརྟེན་ནས་ལྷ་བསྒོམས་ན་ལྷ་ཚད་མེད་པ། འོ་ད་རྫོགས་རིམ་བསྒོམས་ན་རྫོགས་རིམ་ཚད་མེད་པ་དེ་ཡོང་དགོས་ས་རེད། དེ་ལ་ཚད་མེད་པའི་ཕྱིར། ཏིང་ངེ་འཛིན་འདི་ཡིས་དེ་ནི་ནང་པ་ལྟར་ཚད་མེད་པར་གྱུར་ཏོ། དེ་འདྲ་བའི་ཏིང་ངེ་འཛིན་དེ་ནང་པ་ལྟར་ཚད་མེད་པ་ཆགས་ཡོད་རེད་ད། དཔེ་ང་ཚོ་གནད་འགག་དཔེ་གནད་འགག་ཆེན་པོ་འདུག་ག་ང་ཚོ་དེ་ཚོ་གནད་འགག་དེ་ར་ཞེ་དྲག་ཤེས་ཀྱི་ཡོད་མ་རེད་པས། ནམ་རྒྱུན་དཔེ་ད་འཁྲུག་བསྡད་ཀྱི་ཡོད་རེད་སེམས། ཁ་སང་ང་ཚོ་དེ་འདྲ་བྱམས་པ་སྒོམ་འདོད་ཡོད་པ། ནང་པའི་མཐར་ཐུག་གྱུར་པའི་རྗེས་སུ་འབངས། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གསུངས་ནས་དེ་ནི་སེམས་ཅན་དེ་མཐའ་མེད་པ་ལ་དེ་ནི་བྱམས་པ་སྒོམ། དེ་གོམས་ནས་དེ་དེ་དང་མཉམ་པའི་དེ་ནི་སྙིང་རྗེ་སྒོམ། དེ་དེ་དང་མཉམ་པའི་གི་བྱང་ཆུབ་སེམས་ཅིག་སྒོམ་འོང་དུས་སྒང་ལ། ད་སེམས་ཐ་མལ་པ་ནང་པ་དང་མཉམ་པ་ཆགས་སོང་རེད། དེ་སྒོམ་འོང་དུས་སྒང་ལ་དེ་ལ་བརྟེན་པའི་དེ་ནི་ད་ལྟ་ཡི་དམ་གྱི་ལྷ་ལ་སོགས་པ་སྒོམ་འོང་དུས་ད་ད་ག་ནང་བཞིན་ཆགས་འགྲོ་དགོས་ས་རེད། འོང་དུས་སྒང་ལ་ཚད་མེད་པར་གྱུར་ཏེ་སངས་རྒྱས་ཕལ་པོ་ཆེ་ལས། བྱང་ཆུབ་སེམས་ནི་མཁའ་དང་མཉམ་པ་དེ་སོགས་དེ་འདྲ་ཡིན་དུས་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱང་ཆུབ་སེམས་དེ་ནང་པ་དང་མཉམ་པ་ཆགས་པ་རེད། མཉམ་པ་དེ་ཆོས་རྣམས་ཀུན་ལ་ཁྱབ་པ་ཆོས་དབྱིངས་ཇི་བཞིན་ནོ། ཆོས་ཐམས་ཅད་ལ་ཁྱབ་བསྡད་པ་ཆོས་ཀྱི་དབྱིངས་ནང་བཞིན་རེད། ཆོས་དབྱིངས་དེ་ཆོས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། འོ་དེ་ཇི་བཞིན་ནོ། ཚད་མེད་དེ་བཞིན། ཚད་མེད་དེ་བཞིན་ཉིད་ཀུན་འདི་ཡི་བཅུད། ད་ཚད་མེད་པ། ཆོས་ཀྱི་དབྱིངས་ཐམས་ཅད་ལ་ཁྱབ་མ་འདུག་དེ་ནི་དེ་ལྟར་ཁྱབ་པའི་དེ་ནི་བྱང་ཆུབ་སེམས་དཔའི་གི་ད་ཡུལ་ཐམས་ཅད་ལ་ཁྱབ་འགྲོ་བ་དེའི་སྤྱོད་ཡུལ་གྱུར། འོ་དེ། དེའི་སྤྱོད་ཡུལ་གྱུར། འོ་ཅེ། དེས་ནི་དེ་ནི་ཞིང་རྣམས་འབྱམས་ཀླས་མ་ལུས་ཀུན་ཏུ་ཁྱབ། ད་དེའི་གི་དེ་ནི་སངས་རྒྱས་ཀྱི་ཞིང་ཐམས་ཅད་ཟེར་ན་སེམས་ཅན་གྱི་ཞིང་ཐམས་ཅད་ལ་ཁྱབ་པ། དེས་ནི་ཞིང་རྣམས་འབྱམས་ཀླས་པ་མཐའ་མེད་པ་མ་ལུས་པ་ཀུན་ཏུ་ཁྱབ། ཅེས་པ་དང་། ནམ་མཁའི་ཚད་ཀྱང་ཕྱོགས་བཅུ་དག་ཏུ་ཇི་ཙམ་པ། ད་ནམ་མཁའི་ཚད་ཕྱོགས་བཅུ་ལ་ད་ཕར་ཚད་ན་ནམ་མཁའི་མཐའ་ཡོད་མ་རེད། ཤར་གྱི་ཕྱོགས་ལ་ཅིག་ཚད་དང་ཤར་གྱི་ཕྱོགས་ནས་ནམ་མཁའི་མཐའ་རྙེད་ཀྱི་མ་རེད། ནུབ་ཀྱི་ཕྱོགས་ནས་ནམ་མཁའི་མཐའ་རྙེད་ཀྱི་མ་རེད། ཡིན་དུས་ཀྱང་ནམ་མཁའི་ཚད་ཀྱང་ཕྱོགས་བཅུ་དག་ཏུ་ཇི་ཙམ་པ། དེ་དག་པས་ཀྱང་བྱང་ཆུབ་སེམས་དེ་ཚད་མེད་པ། དེ་དང་འདྲ་བ་དེ་བྱང་ཆུབ་སེམས་ཚད་མེད་པ། དེ་ལས་ལྷག་པ། འོ་དེ་འདྲ། དེ་དག་པས་ཀྱང་བྱང་ཆུབ་སེམས་དེ་ཚད་མེད་དེ། དེ་ལས་སྐྱེས་བུ་སེམས་ཀྱི་ཀུན་ཀྱང་སྐྱེ་ཞིང་འབྱུང་། ད་བྱང་ཆུབ་སེམས་དེ་ལས་དེ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ནི་སངས་རྒྱས་ཐམས་ཅད་ད་བྱང་ཆུབ་སེམས་ལས་བྱུང་བ་ཡིན་པ་རེད། བྱང་ཆུབ་སེམས་ཚད་མེད་པ་ཡིན་དུས་སངས་རྒྱས་ཀྱི་སྐུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚད་མེད་པ། འོ་ད་ཡིན་དུས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཞེ་པོ་ཅིག་གསུང་གི་འདུག་བ། དཔེ་མ་སྲིད་པ། ང་ཚོ་ཐམས་ཅད་བྱང་ཆུབ་སེམས་ལ་ད་ཤུགས་རྒྱག་དགོས་ས་རེད། དེ་ལས་སྐྱེས་བུ་སེམས་ཀྱི་ཀུན་ཀྱང་སྐྱེ་ཞིང་འབྱུང་། དེ་བྱང་ཆུབ་སེམས་འདི་སྟོབས་བཅུ་རྣམས་ཀྱི་རྩ་བ་དེ་སོ་བ། སངས་རྒྱས་ཀྱི་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པ་ཐམས་ཅད་ཡོང་ཡག་གི་རྩ་བ་དེ་ད་བྱང་ཆུབ་སེམས་ལ་བརྟེན་ནས་བྱུང་བ་ཡིན། རྩ་བ་དེ། སྐྱེས་བུའི་གཙོ་བོས་མཁྱེན་པར་བྱ་བའི་ཆོས་ཀུན་སྦྱིན། ད་སྐྱེས་བུའི་གཙོ་བོ་སངས་རྒྱས་རེད། མཁྱེན་པར་བྱ་བའི་ཆོས་ཀུན། དེ་གི་སངས་རྒྱས་དེའི་ཐུགས་སུ་ཆུད་ནས་དེ་ནི་སེམས་ཅན་ཚོ་ལ་ད་ཆོས་ཕྱིན་ཅི་མ་ལོག་པ་ཡང་དག་པ་ད་དེ་གི་བསྟན་པ་རེད་གསུངས་ན། ད་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ད་ཕན་ཡོན་ནི་དེ་འདྲའི་ཡག་པོ་ཅིག་གསུངས་འདུག་དཔེ་རེད། འོ་ད། དེ་ནས་ཀྱིམ། ད་གསུམ་པ་དེའི་དབྱེ་བ་ནི། བྱང་ཆུབ་སེམས་དེའི་དབྱེ་བ་ཡིན་ས་ད། བྱང་ཆུབ་སེམས་དེའི་དབྱེ་བ། ད་ཏིང་ངེ་འཛིན་དེའི་བྱེད་ལས་གང་ཞེ་ན། ད་བྱེད་ལས་ཟེར་ན་དབྱེ་བ་ཟེར་ན་བྱེད་ལས་ཟེར་དེ་རེད། དང་པོའི་བསམ་པ། ད་དང་པོའི་བསམ་པ་བྱམས་པ། དང་པོའི་བསམ་པ་ཚད་མེད་པ་བྱམས་པ། སྙིང་རྗེ་བྱང་ཆུབ་ཀྱི་སེམས། རེད་བ། སེམས་ལས་བྱུང་བའི་ཏིང་ངེ་འཛིན་དེ། གནས་སྐབས་དང་མཐར་ཐུག་ཐམས་ཅད་དུ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་པ་དང་། འོ་ད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ད། དེ་འདྲའི་གི་སེམས། ཐ་མལ་པ་དེ་ཡིན་དུས་གང་ལ། དེའི་བྱང་ཆུབ་སེམས་དེ་གོམས་པའི་གི་ཏིང་ངེ་འཛིན་དེ་གནས་སྐབས་དང་མཐར་ཐུག་གི་མཐར་ཐུག་ཐམས་ཅད་དུ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་པ། གནས་སྐབས་ཀྱི་འཁོར་བའི་ནང་ལ་གནས་པའི་སྐབས་སུ་ཡང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་པ། མཐར་ཐུག་སངས་རྒྱས་ས་ལ་འགོད་པར་བྱེད་པ། ད་བྱམས་སྙིང་རྗེ་བྱང་ཆུབ་སེམས་ལས་བྱུང་བ་རེད་གསུང་བ་ལྡན་པར་བྱེད་པ་དང་། སྡུག་བསྔལ་དང་བྲལ་བར་བྱེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པ་དེ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་ལས་བྱུང་བ་རེད་གསུངས། སངས་རྒྱས་ཀྱི་སྐུར་གྲུབ་པ་ཡང་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་སྐུར་གྲུབ་པ་དེ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་ལས་བྱུང་བ་རེད། སྐུ་རུ་གྲུབ་པ་དང་སངས་རྒྱས་ཀྱི་དེ་ནི་ཞིང་ཡོངས་སུ་སྦྱོང་བར་བྱེད་པ། གྲུབ་པའི་ཐབས་སུ་འོང་། ད་ག་ནང་བཞིན་སངས་རྒྱས་ཀྱི་ཞིང་སྦྱོང་བ། ཞིང་སྦྱོང་ཡག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ལས་དེ་ནི་སངས་རྒྱས་ཀྱི་ཞིང་སྦྱོང་གི་ཡོད་རེད། ཞིང་སྦྱོང་བར་བྱེད་པའི་ཐབས་སུ་འོང་། འོ་དེ་ཡིན་པ་དེ་སངས་རྒྱས་ཕལ་པོ་ཆེ་ལས། བྱང་ཆུབ་སེམས་རབ་དམ་པ་དེ་ནི་བསོད་ནམས་གཏེར། བྱང་ཆུབ་སེམས་ཟེར་མཁན་དེ་ད་བསོད་ནམས་ཐམས་ཅད་ཀྱི་གཏེར། འབྱུང་ཁུངས་དེ་ད་དེ་རེད་གསུངས་པ། བསོད་ནམས་གཏེར། འདི་ལས་དུས་གསུམ་སངས་རྒྱས་ཐམས་ཅད་རབ་ཏུ་བྱུང་སོང་། བྱང་ཆུབ་ཀྱི་སེམས་འདི་ལ་བརྟེན་ནས་འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་ཐམས་ཅད་འདི་ལས་བྱུང་། སངས་རྒྱས། དུས་གསུམ་སངས་རྒྱས་ཐམས་ཅད་རབ་ཏུ་འབྱུང་། འདི་ལས་འཇིག་རྟེན་འགྲོ་བ་ཀུན་གྱི་བདེ་བ་འབྱུང་། བྱང་ཆུབ་སེམས་འདི་ལ་བརྟེན་ནས་འདི་ནི་འཇིག་རྟེན་ནང་ལ་ཅིག་བདེ་བ་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བྱང་ཆུབ་སེམས་ལས་བྱུང་། འདི་ལས་འཇིག་རྟེན་འགྲོ་བ་ཀུན་གྱི་བདེ་བ་འབྱུང་། འདི་ལས་རྒྱལ་བས་བསྔགས་པའི་ ལེགས་པ་ཐམས་ཅད་སོགས། ད་བྱང་ཆུབ་སེམས་འདི་ལ་བརྟེན་ནས་དེ་ནི་རྒྱལ་བས་ཀྱི་བསྔགས་པའི་ཡུལ་དུ་གྱུར་པའི་དེ་ནི་ཅིག་ཡོན་ཏན་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ནི་ཡོན་ཏན་གང་ཇི་སྙེད་ཡོད་པ་ཐམས་ཅད་ད་བྱང་ཆུབ་སེམས་ལས་བྱུང་། འདི་ནི་རྒྱལ་བའི་གཙོ་བོར་གྱུར་པ་ཐེ་ཚོམ་མེད། བྱང་ཆུབ་སེམས་གོམས་པ་འདི་ལ་བརྟེན་ནས་མཐར་ཐུག་སངས་རྒྱས་གོ་འཕང་ད་འབྱུང་བ་ཐེ་ཚོམ་མེད་པ་ཅིག་རེད་མེད། འདི་ནི་འཇིག་རྟེན་ཀུན་གྱི་སྒྲིབ་པ་ཟད་པར་འགྱུར། བྱང་ཆུབ་སེམས་འདི་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་པ་ཡིན་ན། དེ་ནི་ལས་ཀྱི་སྒྲིབ་པ། ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པ་ཐམས་ཅད་ད་འདི་གིས་ཟད་པར་བྱེད་ཀྱི་རེད། ཟད་པར་འགྱུར། འདི་ནི་ཞིང་རྣམས་ཡོངས་སུ་སྤྱོད་པའི་མཆོག་ཏུ་གྱུར། དེ་ནི་འདི་ནི་སངས་རྒྱས་ཀྱི་ཞིང་གང་དང་གང་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་འདི་གིས་སྤྱོད་ཐུབ་ཀྱི་རེད། མཆོག་ཏུ་གྱུར། གང་ཞིག་ཕྱོགས་བཅུའི་རྒྱལ་བ། གང་ཞིག་ཕྱོགས་བཅུའི་རྒྱལ་བ་བལྟ་བར་འདོད་པ་དང་། འོ་ད་གང་བྱང་ཆུབ་སེམས་དཔའ་གང་ཞིག་ཕྱོགས་བཅུའི་རྒྱལ་བ་གང་དང་གང་བལྟ་བར་འདོད་པ་དེ་དག་ཐམས་ཅད་བྱང་ཆུབ་སེམས་ལ་བརྟེན་ན་དེ་མཐོང་གི་རེད་གསུང་བ་རེད། གང་ཞིག་བསོད་ནམས་མི་ཟད་གཏེར་མཛོད་འདོད་པ་དང་། བྱང་ཆུབ་སེམས་དཔའ་གང་ཞིག་ཅིག་གི་སངས་རྒྱས་ཀྱི་ད་བསོད་ནམས་ཟེར་ན་རེད། ག་རེ་ད་ཡོན་ཏན་དེ་དག་ཐམས་ཅད་ག་ནས་ཡོང་གི་རེད་ཟེར་ན་བྱང་ཆུབ་སེམས་དེ་ལས་བྱུང་། འོ་ད་གཏེར་མཛོད་འདོད་པ་དང་། གང་ཞིག་འགྲོ་བ་ཀུན་གྱི་སྡུག་བསྔལ་སེལ་འདོད་པ། བྱང་ཆུབ་སེམས་དཔའ་གང་ཞིག་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་འདོད་ན་བྱང་ཆུབ་སེམས་དེ་ད་ཉམས་ལེན་བྱེད་དགོས་རེད། འདི་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སྡུག་བསྔལ་སེལ་ཐུབ་ཀྱི་རེད། སྡུག་བསྔལ་སེལ་འདོད་པས་འོ་སེལ་འདོད་པ་དང་། དེ་ནི་ཡོན་ཏན་མཐའ་ཡས་བྱང་ཆུབ་སེམས་ཀྱིས་ཁྱབ། ཡིན་དུས་གང་ལྟར་སེལ་འདོད་པ་འདི་ནི་བྱང་ཆུབ་སེམས་དཔའ་དེ་ནི་ཡོན་ཏན་མཐའ་ཡས་པའི་མངའ་བ་ད་བྱང་ཆུབ་སེམས་དེ་བསྐྱེད་པར་བྱ། ད་དེ་བྱང་ཆུབ་སེམས་དེ་འདུག་སྦྱར་དང་འདི་དཔེ་ཡག་པོ་འདུག་འདི་ལུང་དེ་སངས་རྒྱས་ཕལ་པོ་ཆེ་དེ་ནི་མ་སྦྱར་དང་། འདི་བ་བྱང་ཆུབ་སེམས་དཔའ་དམ་པ་དེ་ནི་བསོད་ནམས་ཀྱི་གཏེར་བྱས། བྱང་ཆུབ་སེམས་དེ་བསོད་ནམས་ཐམས་ཅད་ཀྱི་གཏེར་དེ་བྱང་ཆུབ་སེམས་རེད་ཟེར། འདི་ལས་དུས་གསུམ་སངས་རྒྱས་ཐམས་ཅད་འབྱུང་། བྱང་ཆུབ་སེམས་ལས་འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ལས་བྱུང་ཟེར། འདི་ལས་འཇིག་རྟེན་འགྲོ་བ་ཀུན་གྱི་བདེ་བ་འབྱུང་། ད་ཡར་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཐོབ་པར་བྱེད་ན་ཡང་བྱང་ཆུབ་སེམས་ལས་བྱུང་བ་རེད། མར་སེམས་ཅན་ཚོ་ལ་ཅིག་དཀའ་ཚེགས་ཅིག་ཕན་ཐོགས་ག་རེ་བྱེད་དགོས་ཡོད་ན་དེ་འབྱུང་སའི་འབྱུང་ཁུངས་དེ་བྱང་ཆུབ་སེམས་དེ་རེད། བདེ་བ་འབྱུང་བ། འདི་ལས་རྒྱལ་བས་བསྔགས་པའི་ལེགས་པ་ཐམས་ཅད་འབྱུང་། འདི་ལ་བརྟེན་ནས་རྒྱལ་བས་ཀྱིས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་གི་འབྱུང་ཁུངས་དེ་བྱང་ཆུབ་སེམས་ལས་བྱུང་བ་རེད། འབྱུང་། འདི་ནི་རྒྱལ་བའི་གཙོ་བོར་གྱུར་པ་ཐེ་ཚོམ་མེད། ད་བྱང་ཆུབ་སེམས་དེ་གོམས་པ་འདི་ལ་བརྟེན་ནས་མཐར་ཐུག་སངས་རྒྱས་གོ་འཕང་འབྱུང་བ་ལ་ཐེ་ཚོམ་མེད་པ་ཅིག་རེད། ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན། བསྐལ་པ་དུ་མར་རབ་གོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། གསུངས་པ་ནང་བཞིན་ཅིག་རེད། ཐེ་ཚོམ་མེད། འདི་ནི་འཇིག་རྟེན་ཀུན་གྱི་སྒྲིབ་པ་སེལ། ང་ཚོ་གཅིག་ལས་ཀྱི་སྒྲིབ་པ། ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པ་ཐམས་ཅད་དག་པར་འདོད་དགོས་འདུག་ན་ད་བྱང་ཆུབ་སེམས་དེ་གོམས། འདི་ནི་ཞིང་རྣམས་ཡོངས་སུ་སྦྱོང་བའི་སྤྱོད་པའི་མཆོག་ཏུ་གྱུར་པ། ཞིང་སྦྱོང་ཡག་གི་ད་སྤྱོད་པ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་དེ་ཆགས་པ་རེད་ཟེར། གང་ཞིག་ཕྱོགས་བཅུའི་རྒྱལ་བ་བལྟ་བར། ཕྱོགས་བཅུའི་རྒྱལ་བ་ཐམས་ཅད་བལྟ་བར་འདོད་ན། བྱང་ཆུབ་སེམས་དེ་སྦྱང་ཐུབ་ན་སངས་རྒྱས་ཞལ་མཇལ་གྱི་རེད་གསུངས། ད་ག་ནང་བཞིན་ཅིག་བསོད་ནམས་ཚད་མེད་པ་རྒྱ་ཆེན་པོ་དེ་འདྲ་ཅིག་གསོག་པར་འདོད་ན་བྱང་ཆུབ་སེམས་དེ་བཟུང་། འོ་འདོད་པ་དང་། ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་འདོད་ན་དེ་ནི་བྱང་ཆུབ་སེམས་དེ་ཉམས་ལེན་བྱེད། འོ་དེ་འདི་ག་ལ་དེ་ནི་དེ་འདྲའི་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པའི་གི་དེ་ནི་བྱང་ཆུབ་སེམས་འདི་དེ་ནི་ང་ཚོ་རྒྱུད་ལ་ཡང་ནས་ཡང་དུ་སྐྱེད་པར་བྱེད་དགོས་ཀྱི་རེད། སོ་འདི་འདུག་སེ་སྦྱར་གནང་དང་ཡག་པོ་འདུག་ཨ། དེ་གི་འདུག་སེ་སྦྱར་ཏེ་གཟིགས་དང་། ད་སངས་རྒྱས་གསུངས་བཞག་པའི་མདོ་ཡི་གི་ལུང་རེད། ག་འདྲའི་གི་ད་ཚིག་དེ་ཚོ་ཟབ་པོ་ཡག་པོ་འདུག་གོ་བདེ་པོ། འོ། ད་སངས་རྒྱས་གསུང་ཡག་ཆོས་འདི། ཁ་སང་ཞུས་པ་ནང་བཞིན་ལོ་2600་ཙམ་སྔོན་ནས་གསུངས་པའི་ཆོས་ཅིག་རེད། ད་ལྟ་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཅིག་ཉམས་ལེན་བྱེད་ད། ཁོ་ཆོས་དེ་ད་ག་རང་ཁོ་འགྱུར་བ་མེད་པ་ཞིག་བསྡད་ཤོག་རེད། འོ་དེ་ལ་ཤེས་བབ་ཟེར་བ་རེད་རོ། ཅིག་ལུགས་སྲོལ་ལྟ་བུ་དང་ཤེས་རིག་ལྟ་བུ་དང་དེ་འདྲའི་སྐད་ཆ་མ་རེད་ད། ང་ཚོས་ཀྱང་ང་ཚོ་ཏོག་ཙམ་ཅིག་བཤད་ཀྱི་འདུག་སྤྱི་ཚོགས་རྙིང་པའི་རིང་ལུགས་རེད་ཟེར། སྤྱི་ཚོགས་གསར་པའི་གི་རིང་ལུགས་རེད་ཟེར། ད་སངས་རྒྱས་ཆོས་དེར་འདི་འདྲ་ཡོད་མ་རེད། སྤྱི་ཚོགས་གསར་རྙིང་གི་ འགྲོ་སྟངས་དེ་ཡོད་མ་རེད། ཁོ་རང་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ང་ཚོ་བདེ་བ་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་སེམས་ཅན་ཐམས་ཅད་རེད། ཡིན་ཙང་དེའི་གི་ད་གནད་འགག་དེ་ལྟ་བུ་དེ་ད་འདི་གསུངས་འདུག་ཨ། དེ་ང་ཚོ་ད་ཉམས་ལེན་བྱས་ནས་ཐོས་བསམ་བྱས་ཉམས་ལེན་བྱས་ན་ད་ང་ཚོ་མི་རེ་ངོ་རེ་གི་སེམས་ནང་ལ་ཕན་ཐོགས་ཡོད་རེད། དེ་དེའི་གི་སྤྱི་ཚོགས་ལ་བདེ་བ་ཡོང་གི་རེད། འོ་ཟེར། ཞེས་གསུངས་པའོ། ད་ང་ཚོ་དཔེ་བྱིན་རླབས་ཆེན་པོ་རེད་འདུག་བ། ད་ཁ་སང་བྱང་ཆུབ་སེམས་ཕན་ཡོན་མང་པོ་ཅིག་གསུངས་པ་རེད། གསུངས་སོང་ང་། དེ་ལྟར་འདིའི་ནང་ལ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་ཟེར་བྱས་ནས་ཡང་བསྐྱར་ཟུར་དུ་ཤུགས་སངས་རྒྱས་ཀྱི་མདོ་རྒྱུད་ཀྱི་ལུང་དེ་དྲངས་ནས་གནད་འགག་ཆེན་པོ་ཡིན་པ་དེ་དག་གསུང་གི་ཡོད་རེད། འོ་ཅེ། དེ་ཏིང་ངེ་འཛིན་ཟེར་ད་ཞེས་པ་དེ་ཡི་གེགས་དང་སྐྱོན་ཐམས་ཅད་སེལ་བར་བསྟན་པ་དང་། བྱང་ཆུབ་སེམས་དེ་གིས་ང་ཚོ་ལམ་ལ་འགྲོ་དུས་སྒང་ལ་འགལ་རྐྱེན་གེགས་དང་རྐྱེན་ཐམས་ཅད་ད་དེ་བྱང་ཆུབ་སེམས་ཀྱིས་སེལ་གྱི་རེད་གསུངས་པ་དང་། དེ་ལྟར་སེམས་བསྐྱེད་ནས་དེ་ནས་ཞི་བ་ཕྱོགས་གཅིག་འགོག་པ་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་གནས་ཀྱང་ད། ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་བསྐྱེད། ད་དེ་སྒང་ལ་ཉམས་ལེན་བྱས་ནས་བསྡད་ན་ས་ད་འགོག་པ་ཟེར་བ་འདི་དེ་བ་དེ་དེ་ལྟར་སེམས་བསྐྱེད་ནས་ཞི་བ་ཕྱོགས་གཅིག་འགོག་པ། དེ་ག་ཟེར་ན་འགོག་པ་ཟེར་ན་སེམས་སེམས་བྱུང་གི་རྒྱུ་བ་ཐམས་ཅད་ཕར་བཀག་ནས། འོ་དེ་ལ་འགོག་པ་ཟེར་བ་རེད། སེམས་སེམས་བྱུང་གི་རྒྱུ་བ་ཐམས་ཅད་ཕར་བཀག་ནས་ཞི་བ་ཕྱོགས་གཅིག་པ་ཟེར་བ། ད་དེ་ཕྱོགས་གཅིག་པ་དེ་ག་འདྲའི་བསྡད་དགོས་ཟེར་ན་ད་ལྟ་འདི་འདུག་བ། སེམས་བསྐྱེད་ནས་འདི་རེད་ད། སེམས་མ་བསྐྱེད་ན་འགྲིག་གི་ཡོད་མ་རེད། ད་སེམས་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ད་བཞག་བཞག་རེད། དེའི་དཀྱིལ་འཁོར་ལ་བསྡད་ནས་དེ་ནས་སེམས་སེམས་བྱུང་གི་རྒྱུ་བ་ཐམས་ཅད་ཕར་བཀག་འོ་ད་ཞི་བ་འགོག་པ་ཕྱོགས་གཅིག་པ་འོ་དེ་རེད། ཞི་བ་ཕྱོགས་གཅིག་འགོག་པ། ད་ནི་འགོག་པའི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་གནས་ཀྱང་། འོ་དེ་འདྲ་ཅིག་གནས་ཡོད་ན་ཡང་དེའི་གང་ཟག་དེས་གསུངས་པ་རེད། ཉན་ཐོས་དང་རང་སངས་རྒྱས་སུ་འགྱུར་གྱི་མ་རེད། མི་འགྱུར་ཞིང་། སངས་རྒྱས་ཀྱི་ཡོན་ཏན་རྫོགས་པར་འགྱུར་ཏེ། དེའི་གང་ཟག་དེ། ཕྱོགས་གཅིག་པའི་འགོག་པ་ལ་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོད་རེད་དེ། ཉན་རང་གི་ལམ་ལ་འགྲོ་གི་མ་རེད། གང་ཟེར་ན་སྔར་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་དེའི་གི་དཀྱིལ་ལ་ཟེར་ན་རེད། དེའི་གི་དེ་ནི་གནས་ལ་ད་སུ་ཁོ་སེམས་དེ་བཞག་བསྡད་ཡོད་རེད། དེའི་གི་སེམས་དེ་ལ་བརྟེན་ནས་དེ་ནི་རྣམ་རྟོག་གི་སྤྲོས་པ་ཐམས་ཅད་འགག་སོང་བ་རེད། འོ་དེ་འགག་པ་ཡིན་དུས་དེ་ནི་ཉན་རང་འགྱུར་གྱི་མ་རེད། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ད་དེ་ལ་ཡོང་གི་རེད། སངས་རྒྱས་ཀྱི་ཡོན་ཏན་རྫོགས་པར་འགྱུར་ཏེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བློ་གྲོས་རྒྱ་མཚོ་དཔེར་ན་དགེ་སློང་འགོག་པ་ལ་སྙོམས་པར་ཞུགས་པའི་ཚེ། དཔེ་བཞག་པ་རེད། དགེ་སློང་འགའ་ཞིག་དེ་ནས་རྣམ་རྟོག་གི་རྒྱུ་བ་ཐམས་ཅད་ཕར་བཀག་ནས། སྤྱིར་བཏང་ང་ཚོ་འགོག་བདེན་ཟེར་ཏེ་འགོག་པའི་བདེན་པ་ཟེར་ཏེ་ཕུན་སུམ་ཚོགས་པ་རེད། ཕུན་སུམ་ཚོགས་པ་ཟེར་གྱི་རེད་གསུངས་འདུག་ད་འདི་ལས་འགོག་བདེན་ཟེར་ཡང་འགོག་པ་ཟེར་ཏེ་ད་ལྟ་ཞུས་པ་ནང་བཞིན་རྣམ་རྟོག་གི་རྒྱུ་བ་ཐམས་ཅད་ཕར་བཀག་ནས། ཞི་བ་ཕྱོགས་གཅིག་པ་ལ་གནས་བསྡད་པ་ལྟ་བུ་ཅིག་རེད། དེ་འདོད་ཀྱི་དཔེར་ན་དགེ་སློང་འགོག་པ་ལ་སྙོམས་པར་ཞུགས་པའི་ཚེ། དེ་ནས་གཎྜི་གི་སྒྲས་བསྐུལ་ན་དེ་ནས། དགེ་འདུན་གྱི་ད་ཚོགས་པ་ཚོགས་དུས་སྒང་ལ། ཚོགས་པ་ཚོགས་དུས་སྒང་ལ་ད་གཎྜི་གཏོང་གི་རེད། རེད་བ། གཎྜི་གཏོང་དུས་སྒང་ལ་གཎྜི་གི་སྒྲས་བསྐུལ་ན་གཎྜི་གི་སྒྲ་དེས་འགོག་པ་ལ་མི་གནས། གཎྜིའི་སྒྲ་དེ་གོ་འོང་དུས་ཁོ་སྒྲ་དེ་འགོག་པ་ལ་གནས་ཡོད་མ་རེད། ད་ལྟའི་དགེ་སློང་གི་འགོག་པ་ལ་མཉམ་པར་བཞག་བཞིན་པའི་དེའི་འགོག་པ་ལ་གནས་ཡོད་མ་རེད། མི་གནས། མ་འབྲེལ། འོ་དེ་འབྲེལ་བ་ཡང་ཡོད་མ་རེད། དེ་གཎྜི་གི་སྒྲ་དེ་དང་འགོག་པ་ལ་འབྲེལ་བ་ཡོད་མ་རེད། འབྲེལ་བ་མེད་མོད་ཀྱི། འོན་ཀྱང་གཎྜིའི་སྒྲ་དེ་འགོག་པ་ལས་ལྡང་ངོ་། ཡིན་ན་ཡང་གཎྜིའི་སྒྲ་དེ་ཐོས་འོང་དུས་དགེ་སློང་དེ་འགོག་པ་ལས་ཡར་ལངས་ཀྱི་ཡོད་རེད། ལྡང་ངོ་། འོ་དཔེ་དེ་བཞིན་དུ་བློ་གྲོས་རྒྱ་མཚོ་དེ་བཞིན་དུ་དེ་ནས་བྱང་ཆུབ་སེམས་དཔའ་ཡང་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་ཆེན་པོ་མངོན་པར་བསྒྲུབས་ཏེ། བདག་གིས་སེམས་ཅན་ཐམས་ཅད་ཡོངས་སུ་བསྐྱབ་པ་དང་། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཡོངས་སུ་བསྐྱབ་པ་དང་། དེ་ནས་ཡོངས་སུ་སྨིན་པ་དང་ཡོངས་སུ་གྲོལ་བར་ འོ་ད་དེ་ཡོངས་སུ་བསྐྱབས་པ་ཟེར་དུས་སྒང་ང་ཚོ་བསམ་བློ་དེ་བཏང་ར། སྡུག་བསྔལ་གྱི་རྒྱུ་ཐམས་ཅད་ཕར་བྲལ། བདེ་བའི་རྒྱུ་ཐམས་ཅད་ཚུར་སྒྲུབ་པ། དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ཡོངས་སུ་བསྐྱབས་པ་དང་། དེ་ནི་ཡོངས་སུ་སྨིན་པ་ཟེར་ཏེ་དེའི་གི་དེ་ནི་སེམས་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོངས་སུ་སྨིན་པ་དང་། དེ་ནི་ཡོངས་སུ་གྲོལ་བ། ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སེམས་དེ་ལས་དེ་ནི་ང་ཚོ་གི་དེའི་ངང་ལ་དེ་ནི་ཤེས་རབ་ཀྱི་བསླབ་པའི་གི་དེ་ནི་གཉིས་འཛིན་གྱི་འཆིང་བ་ལས་གྲོལ་བ། དེ་བསླབ་པ་གསུམ་བཤད་ན་ཡག་པོ་འདུག་ཨ། དེ་འདུག་ཟེར། ཡོངས་སུ་གྲོལ་བར་བྱའོ་ཞེས། དེ་ནི་བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པར་བྱས་ནས། དེ་འདྲའི་གི་དེ་ནི་བྱང་ཆུབ་ཀྱི་སེམས་དེ་གིས་སེམས་ཅན་ཐམས་ཅད་ལ་ཕར་ཁྱབ་པར་བྱས། ཁྱབ་པར་བྱས་ནས་དེ་ནི་ཟབ་མོའི་གི་ལམ། སེམས་དང་ཡིད་དང་རྣམ་པར་ཤེས་པ་མི་འགྱུར་བའི་ཏིང་ངེ་འཛིན། ཟབ་མོའི་གི་ལམ་དེ་ཟབ་མོ་སྟོང་པ་ཉིད་རེད། ཟབ་མོ་སྟོང་པ་ཉིད་ཀྱི་དེ་ནི་ཏིང་ངེ་འཛིན་ལ་དང་དེ་གི་སེམས་དང་ཡིད་དང་རྣམ་པར་ཤེས་པའི་གི་འགྱུར་བ་ཐམས་ཅད་ད་ཡོད་མ་རེད། བཀག་ཚར་རེད། འོ་ཡིན་དུས་སྒང་ལ་རྣམ་པར་ཤེས་པ་མི་འགྱུར་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཀྱང་། འདི་ལྟ་བུ་ཞུགས་ཀྱང་ཁོ་རྣམ་རྟོག་གི་འགྱུ་བ་ཐམས་ཅད་བཀག་ཚར་རེད་དེ། ཡིན་ན་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་སར་མི་ལྷུང་སྟེ། ཏིང་ངེ་འཛིན་དེ་ལས་ལངས་པ་དང་ད་ལྟའི་གོང་དུ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་འགོག་པ་ལ་མཉམ་པར་ཞུགས་པའི་ཏིང་ངེ་འཛིན་དེ་ལས་ལངས་པ་དང་དེ་ནི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡང་དག་པར་སྒྲུབ་ཅིང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཡོན་ཏན་ཐམས་ཅད་ཡང་དག་པར་སྒྲུབ་ཅིང་སེམས་ཅན་རྣམས་ཀྱང་ཡོངས་སུ་སྨིན་པར་བྱེད་དོ། ནི་ཁོ་དང་པོའི་བྱང་ཆུབ་སེམས་དེ་ཡོད་པ་ཡིན་དུས་དེའི་གི་ཤུགས་ལས་ད་ཡོང་བ་ཡིན་པ་རེད། སྨིན་པར་བྱེད་དོ། བློ་གྲོས་རྒྱ་མཚོ། ཞི་བའི་གི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཀྱང་ཉན་ཐོས་དང་རང་སངས་རྒྱས་སར་མི་ལྷུང་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡོངས་སུ་དེ་ནི་སྦྱངས་པའི་གི་ཐབས་མཁས་པ་ལ་ལྟོས། དེ་ནི་ཐབས་མཁས་པ་ལ་ལྟོས། ད་ང་ཚོ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་དེ་ནི་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་སོང་བ་རེད། ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་འོང་དུས་སྒང་ལ། ད་དེའི་སྐབས་ལ་མཉམ་བཞག་རྣམ་པར་མི་རྟོག་པ་སྒང་ལ་བཞག་དུས་སྒང་ད་དེའི་སྒང་ལ་གནས་དགོས་རེད། ད་དེའི་གནས་བསྡད་པ་དེ་དེ་ནི་བྱང་ཆུབ་སེམས་ཡོད་དམ་མེད་ཟེར་སེམས་ཁྲལ་བྱེད་རྒྱུ་ཡོད་མ་རེད་གསུང་བ་རེད། སེམས་ཁྲལ་བྱེད་དགོས་ཡོད་མ་རེད། གང་ཟེར་ན་ཁོ་རྩ་བ་དང་པོ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་བཞག་རེད། ད་སེམས་འདི་དོན་དམ་གྱི་བྱང་ཆུབ་སེམས་ཀྱི་རང་བཞིན་གནས་བསྡད་ཡོད་རེད། འོ་ད་དེ་ང་ཚོ་ཡང་ཐབས་སྐབས་རེ་ཞི་གནས་ཡག་པོ་གོམས་བསྡད་པའི་སྐབས་ལ། ཨོ་ང་བྱང་ཆུབ་སེམས་ཡོད་ན་མེད་ན་བསམ་པའི་དེར་ཐེ་ཚོམ་སྐྱེ་རྒྱུ་ཡོད་མ་རེད། དེ་ཡང་ཏིང་ངེ་འཛིན་ལ་བར་ཆད་བྱེད་ཀྱི་ཡོད་རེད། འོ་དེ། བྱང་ཆུབ་སེམས་རྣམས་ཀྱིས་ཡོངས་སུ་སྦྱང་བ་ཐབས་ཀྱི་ཁྱད་པར་ལ་ལྟོས་ཞེས་པ་དང་། སྤྱོད་འཇུག་ལས། སེམས་བྱུང་རྩི་ཡི་རྣམ་པ་མཆོག་ལྟ་བུ། མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་དེ་བཟུང་། ད་དེ་མཁྱེན་མཁྱེན་ག་རེ་ཡིན་ན་ཡང་དོན་དག་གནད་འགག་དེ་འདུག་ཨ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། གསེར་འགྱུར་རྩི། ལྕགས་ཟངས་གསེར་དུ་བསྒྱུར་ཐུབ་ཡག་གི་རྩི་ནི་གསེར་འགྱུར་གྱི་རྩི། རྩི་ཡི་རྣམ་པ། རྩི་ཡི་རྣམ་པ་ཟེར། དེ་དང་འདྲ་བ་མཆོག་ལྟ་བུ། དེ་དང་འདྲ་བ་དེ་ནི་བློ་མཆོག་ཏུ་གྱུར་པ། དེ་ནི་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། ད་ལྟའི་ང་ཚོ་མི་གཙང་བའི་ལུས། འཁོར་བའི་གི་ལུས་རེད་བ། ཁ་ཚོ་གསུངས་པ་ནང་བཞིན་གྱི་མི་གཙང་བའི་གི་རང་བཞིན། དེ་འདྲའི་གི་མི་གཙང་ལུས་འདི་ད་བླངས་བསྡད་ཡོད་རེད། དེ་བླངས་བསྡད་པའི་ལུས་དེའི་སྟེང་ལ་བྱང་ཆུབ་སེམས་ཅིག་སྐྱེས་ན། ད་བྱང་ཆུབ་སེམས་དཔའ་ཟེར་ནས་ད་རྩ་ཆེན་པོ་བརྩི་གི་ཡོད་རེད། ལྷག་པར་དུ་སངས་རྒྱས་ཆགས་ན་དེ་ལས་ཀྱང་རྩ་ཆེ་བ་ཆགས་པ་རེད། ལུས་ད་ལྟ་ང་ཚོའི་ལུས་ད་ག་རེད། མི་གཙང་བའི་ལུས་ད་ག་རེད། རེད་དེ། བྱང་ཆུབ་སེམས་རིན་པོ་ཆེ་འདི་གི་རྩིས་ཟིན་འོང་དུས་གང་ན་ཐམས་ཅད་དེ་བྱང་ཆུབ་ཀྱི་རང་བཞིན་དུ་འགྱུར་འགྲོ་གི་རེད། རེད་བ། མི་དད་པ་ཅན་ཚང་མ་དེ་ནི་ཡོང་དུས་གང་ལ་མགོ་ལ་ཕྱག་དབང་བཞག་གི་འདུག་ཨ། ཕྱག་དབང་བཞག་དུས་ག་ཟེར་ན་བྱང་ཆུབ་སེམས་དེ་གི་བྱིན་རླབས་དེ་འཇུག་གི་ཡོད་རེད། གཞན་ལག་པ་གཅིག་པ་རེད་བ། ང་ཚོ་སོ་སོའི་སྐྱེ་བོའི་ལག་པ་དང་སུ་ཡིན་ན་བླ་མའི་ལག་པ་ལག་པ་གཅིག་པ་རེད་བ། རེད་དེ། དེ་བླ་མའི་ལག་པ་རྩ་ཆེན་པོ་བརྩི་ཡ་དེ་ག་རེ་ཆགས་སོང་ན་བྱང་ཆུབ་སེམས་དེ་ཆགས་པ་རེད། བྱང་ཆུབ་སེམས་དེ་ཡོད་དུས་གང་ལ་མགོ་ལ་ཕྱག་དབང་བཞག་རོགས་གྱིས་ཟེར་འདུག་བ། དེ་རེད། གཞན་ལག་པ་ལག་པ་རང་རེད། འོ་དེ་འདྲའི་གི་ད་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་འདུག་བ། རིན་ཆེན་རིན་ཐང་མེད་པར་བསྒྱུར་བྱེད་པ། ལྕགས་དཀྱུས་མ། ག་ཅིག་འཇིག་རྟེན་ནང་ལ་དེ་འདྲའི་གི་བརྩི་བཀུར་ཞེ་དྲག་མེད་དེ་ངས་དེ་གསེར་འགྱུར་གྱི་རྩི་གི་ལྕགས་དེ་གསེར་གྱུར་ན། ད་ལྟའི་ལྕགས་འདི་ད་འདི་གསེར་ཟེར་རྩ་ཆེན་པོ་གྱུར། གསེར་ཟེར་རྩ་ཆེན་པོ་བརྩི་ཡ་དེ་ག་ནས་བྱུང་བ་ཟེར་ན་གསེར་འགྱུར་གྱི་རྩི་དེ་ནས་བྱུང་བ་ཡིན་པ་རེད། ད་ག་ནང་བཞིན་ང་ཚོ་འཇིག་རྟེན་ཕལ་པའི་གི་ལུས་རྟེན་མི་གཙང་བའི་ལུས་ཀྱི་རང་བཞིན་དེ་ད་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་ཡང་སྐུ་ལ་བསྒྱུར་ཐུབ་མཁན་དེ་བསྒྱུར་མཁན་དེ་སུ་ཟེར་ན་བྱང་ཆུབ་སེམས་རེད། ཨོ། ཡིན་ཙང་ང་ཚོ་བྱང་ཆུབ་སེམས་ཟེར་མཁན་ཐམས་ཅད་ད་བྱང་ཆུབ་སེམས་ལ་བདག་པོ་ཡོད་མ་རེད། ང་ཚོ་སེམས་ཅན་ཐམས་ཅད་ཀྱིས་སྐྱེ་ཆོག་གི་ཡོད་རེད། དེ་ལ་ཁྱིམ་པ་ཕོ་མོ་གི་དབྱེ་བ་ཡོད་མ་རེད། ལོ་ཆེ་ཆུང་གི་དབྱེ་བ་ཡོད་མ་རེད། རྒྱུ་ཆེ་ཆུང་གི་དབྱེ་བ་ཡོད་མ་རེད། སེམས་ཅན་སུས་ཀྱིས་དེ་ནི་ཁོ་སྐྱེ་ན་སྐྱེ་ཆོག་གི་རེད། དེ་སྐྱེ་མཁན་དེ་གིས་སངས་རྒྱས་ཐུབ་ཀྱི་ཡོད་རེད། འོ་ད་འདི་གནད་འགག་ག་འདྲ་གསུང་གི་འདུག་ང་ཚོ་ཚང་ཆེ་གི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་འདི་སངས་རྒྱས་ཁོ་རང་གིས་ཉམས་སུ་མྱོང་ནས་ཁོ་རང་གིས་རྟོགས་ནས་མར་གསུངས་བཞག་པ་ཅིག་རེད། ད་འདི་ང་ཚོ་ཐོས་བསམ་བྱེད་དུས་སྒང་ལ་དེ་ནི་བླ་མ་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་མར་གསུངས་ནས་བཞག་པའི་ད་ཆོས་ཅིག་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་རྩ་ཆེན་པོ་ཆགས་ཏེ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རིན་ཆེན་འོ་འདི་གི་ཡིན་དུས་ཀྱི་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་སོ། དེ་འདྲའི་ཡིན་དུས་ད་ང་ཚོ་བྱང་ཆུབ་སེམས་ཟེར་མཁན་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་བ། གཟུང་བར་འོས་པ་རེད། ཕན་ཐོགས་ཡོད་རེད་གསུངས་པ་ད་གཙོ་བོ་དེ་རེད། རབ་ཏུ་གསུངས་ཞེས་གསུངས་པས་དེ་ནི་བྱང་ཆུབ་ཀྱི་སེམས་ལས་བྱུང་བའི་དེ་ནི་ད་དེ་ད་བྱང་ཆུབ་སེམས་རྩ་ཆེན་པོ་དེ་འདྲའི་ཅིག་ཡིན་པ་བྱས། དེ་ནི་ཡིན་དུས་བྱང་ཆུབ་ཀྱི་སེམས་ལས་བྱུང་བའི་ཡི་དམ་གྱི་ལྷ། བྱང་ཆུབ་ཀྱི་སེམས་ཀྱི་རང་གཟུགས། དེ་ནི་ཡི་དམ་གྱི་ལྷ་བསྒོམ། ད་གཞན་གོ་ཆེ་སོང་ང་། ཅིག་འདོད་ཆགས་ཀྱི་དེ་ནི་ལས་ཡི་དམ་གྱི་ལྷ་མ་གསུངས། ཞེ་སྡང་གི་ཐོག་ནས་ཡི་དམ་གྱི་ལྷ་མ་གསུངས། འོ་ད་བྱང་ཆུབ་སེམས་ཀྱི་ཐོག་ནས་ཡི་དམ་གྱི་ལྷ་གསུངས་གསུངས་འདུག་བ། འོ་དེ་བྱང་ཆུབ་ཀྱི་སེམས་ལས་བྱུང་བའི་ཡི་དམ་གྱི་ལྷ་དང་། འོ་བླ་མ་ལ་མོས་གུས་བྱེད་དུས་ཡང་ཡི་དམ་གྱི་ལྷ་དེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་དེ་ནི། བླ་མ་ལ་གསོལ་བ་ཐོབ། ད་བླ་མ་ལ་མོས་གུས་དང་། ད་ག་ནང་བཞིན་བྱང་ཆུབ་སེམས་དེའི་རང་བཞིན་གང་དུ་ཡང་མ་གྲུབ་པ། སྟོང་པ་ཉིད་དེ་ཕྱག་རྒྱ་ཆེན་པོ་བསྒོམ། ཕྱག་རྒྱ་ཆེན་པོ་ནི་བསྒོམ་པ་བྱང་ཆུབ་ཆེན་པོ་ནི་ཅེས་ཡ་བཅས། ད་དེ་འདྲ་ཡིན་དུས་གང་ལ་བྱང་ཆུབ་སེམས་བསྒོམ་པའི་གི་ད་བསྒོམ་པ་ལ་བརྟེན་ནས་གསུངས་པ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་ནས་དེ་ནས་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཡི་དམ་གྱི་ལྷ་བསྒོམ། བླ་མ་ལ་མོས་གུས་བྱས་ཕྱག་རྒྱ་ཆེན་པོ་བསྒོམ་ན་དེ་ནི་གེགས་དང་སྐྱོན་ཐམས་ཅད་ལས་རྣམ་པར་གྲོལ་ལོ། ང་ཚོ་འདི་གེགས་སེལ་བོགས་འདོན་ཟེར་དེ་ཐམས་ཅད་ད་བྱང་ཆུབ་སེམས་ལས་ད་བྱུང་བ་རེད་གསུང་བ་རེད། གེགས་དང་སྐྱོན་ཐམས་ཅད་གི་སྐྱོན་ཐམས་ཅད་ལས་རྣམ་པར་གྲོལ་ཞིང་། དེ་ནས་གྲོལ་ནས་ནམ་མཁའ་དང་མཉམ་པའི་དེ་ནས་སེམས་ཅན་ཐམས་ཅད་དེ་ནི་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་ནོ། ད་བྱང་ཆུབ་སེམས་དེ་ད་རྩ་ཆེན་པོ་ཞེ་པོ་ཅིག་གསུངས་འདུག་ཨ། ཇི་ལྟར་ང་ཚོ་ཐམས་ཅད་བརྩི་གི་རེད། བྱང་ཆུབ་སེམས་རྩ་ཆེན་པོ་རེད། རྩ་ཆེན་པོ་རེད་ཟེར་ཟེར་གི་རེད། རེད་དེ་ད་འདི་འདྲའི་གི་གནད་འགག་གི་ཐོག་ནས་ཕར་མཛུབ་བཙུགས་ནས་ཡིན་པའི་རྒྱུ་མཚན་དེ་འདི་རེད་འདུག་འདི་གལ་ཆེན་པོ་འདུག་ཨ། ང་ཚོ་སོ་སོའི་སྐྱེ་བོ་རེད། ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་ཅིག་རེད། ལས་ཀྱི་གཞན་དབང་དུ་གྱུར་བསྡད་མཁན་ཅིག་རེད། ཅིག་བྱང་ཆུབ་སེམས་རྩ་ཆེན་པོ་ཡིན་པ་ང་ཚོས་ཅིག་ཨ་མཆོག་གོ་བསྡད་ཡོད་རེད། ཅིག་ཡིན་པ་རེད་བསམ་པ་ཅིག་ཡོད་རེད། དེ་འདི་འདྲའི་གི་རེ་རེ་བཞིན་དུ་མཛུབ་གུ་བཙུགས་ནས་ད་བསྟན་ཤེས་པ་དེ་ང་ཚོ་ཞེ་དྲག་མི་འདུག་ག་ད་མཛུབ་གུ་བཙུགས་ནས་ད་ཉམས་ལེན་བྱེད་ད། དཔེ་རེད། དེ་ནི་ང་ཚོ། བྱས་ད་དེ་ནས། བཞི་པ་དེའི་གེགས་དང་སྐྱོན་ཐམས་ཅད་སེལ་བར་བསྟན་པ་ནི། ད་དེ་རེད་ཤག་མཆན་ཚོ། ད་ལྟ་དེའི་མཆན་ལ་བཞི་པོ་དེའི་རྒྱུའི་སྙིང་པོ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་སེམས། ད་འདི་གི་བྱང་ཆུབ་སེམས་ཀྱི་ད་ཤུགས་ཆེ་བ་ད་ཕན་ཡོན་ཀྱང་རེད་དོ། ཁ་སང་ཞུས་པ་ནང་བཞིན་ང་ཚོ་ཡི་དགོས་ཡ་གི་བྱང་ཆུབ་སེམས་རྒྱས་ཤིང་རྒྱས་པ་ཕྱིན་ནས་ད་དེ་ཕན་ཡོན་ཟུར་དུ་ལྔ་ལྡན་ཉམས་ལེན་བྱེད་དུས་སྒང་ལ་ད་བྱང་ཆུབ་སེམས་སྒོམ་དགོས་རེད། སྒོམ་དགོས་པའི་རྒྱུ་མཚན་དེ་འདྲ་ཅིག་རེད་གསུངས་ནས་ད་སེམས་ལ་ངེས་ཤེས་འདྲོངས་ཡ་དེ་མ་གསུངས། བཞི་པོ་དེ་ཡི་རྒྱུའི་སྙིང་པོ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་སེམས་བསྟན་པ་དེ་གསུངས། ད་ཐབས་ཀྱི་སྙིང་པོ་བསྔོ་བས་རྒྱས་གདབ་པ་ལ་གཉིས་ཏེ། བསྔོ་བའི་གི་ཐབས། བསྔོ་བའི་གི་དགོས་པའོ་གསུངས་འདུག་ད། ཨོ་དེ་ཚེ། དང་པོ་ད་བསྔོ་བའི་གི་ཐབས་དེ་རེད་ཤག་བསྔོ་བའི་གི་ཐབས། ད་དེ་མྱུར་དུ་འགྲུབ་ཅིང་ད་བྱང་ཆུབ་སེམས་དེ་རང་གི་རྒྱུད་ལ་མྱུར་དུ་འགྲུབ་པར་བྱེད་པའི་ད་ཐབས་དེ་ག་རེ་རེད་ཟེར། དེ་མྱུར་དུ་འགྲུབ་ཅིང་ཆུད་མི་ཟ་བ་དང་། ཆུད་མི་ཟ་ཟེར་ན་དགེ་བ་གང་དང་གང་བསགས་བཞག་པ་དེ་ཆུད་མི་ཟ་བ་དང་། ད་ནི་རྒྱ་ཆེན་པོར་འཕེལ་བའི་གི་ཐབས་དེ་གང་ཞེ་ན། ཐབས་དེ་གང་ཞེ་ན། ཐབས་དེ་གང་ཞེ་ན་ད་དེ་ཡིན་ས་རེད། ཐབས་ཀྱི་སྙིང་པོ། ཁྱེད་ད། འོ་རེད་ད། ཐབས་ཀྱི་སྙིང་པོ་བསྔོ་བས་རྒྱས་གདབ་པ་འདི་ཡིན་པས། དེ་ནས་ཐ་མ་དང་པོ་བརྗོད་ན། ཐབས་ཀྱི་སྙིང་པོ་བསྔོ་བ། བསྔོ་བའི་ཉམས་ལེན་དེ་གསུངས་པ་ད་དེ། ད་ཐ་མ་དངོས་གནས་བྱས་ཏེ་ཐ་མ་རེད། དང་པོ་སྦྱོར་བ། དེ་ནས་དངོས་གཞི། དེ་ནས་རྗེས་བསྔོ་བ། དངོས་གནས་བྱས་ན་ད་དེ་ཕྱག་རྒྱ་ཆེན་པོའི་རྗེས་ལ་མར་བཤད་དགོས་ཀྱི་ཡོད་རེད། ད་དེ་ལ་བྱང་ཆུབ་སེམས་དང་འབྲེལ་བ་ཆེན་པོ་ཞེ་པོ་བྱེད་དུས་སྒང་ལ་བྱང་ཆུབ་སེམས་ལ། ད་བྱང་ཆུབ་སེམས་དང་སྦྱར་བཞག་པ་རེད། བྱང་ཆུབ་སེམས་ཀྱི་རྗེས་ལ་ཉམས་ལེན་དེ་བསྔོ་བ་དེ་དགོས་རེད། འོ་དེ་གསུངས་པ་རེད། ཐ་མ་དང་པོར་བརྗོད་ན། དེ་ལས་གང་འགྱུར་དེ་འགྱུར་དེ་དངོས་གྲུབ། ཅེས་པས་དེ་ནི། བསྔོ་བ་གང་དང་གང་བྱས་པ་དེ་ལས་དེ་ནི་གང་བྱུང་དེ་འགྱུར། དགེ་བ་གང་དང་གང་བསགས་བཞག་པ་བསྔོ་བ་གང་བྱས་པ་དེ་དེ་འགྱུར་འགྲོ་གི་རེད། གང་འགྱུར་དེ་འགྱུར་ཟེར་བ། དགེ་བ་ག་འདྲས་ཅིག་བསྔོས་པ་ཡིན་ན་བསྔོ་བ་དེ་ནང་བཞིན་བྱས་ནས་འགྱུར་འགྲོ་གི་རེད། དེ་འགྱུར། དེ་ཡིན་དུས་གང་ལྟར་བསྔོ་བ་དེ་གལ་ཆེན་པོ་རེད་གསུངས། དེ་ལས་གང་བྱུང་དེར་འགྱུར་དེ་དངོས་གྲུབ། འོ་ཅེས་པས་དེ་ནི་འགྲོ་བ་ལ་ཕན་པ་དང་། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་རྒྱ་ཆེན་པོ་འབྱུང་བར་འདོད་ན། དེ་ནི་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས། དེ་གང་ཟེར་ན། སེམས་ཅན་ཐམས་ཅད་ལ་ཕན་པར་འདོད་པ། འོ་དེ་ནི་ཅིག་བདེ་སྐྱིད་རྒྱ་ཆེན་པོ་དེ་འདྲ་ཅིག་འདོད་དགོས་ན། དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་བསྔོ་བ་དེ་བྱེད་དགོས་རེད་གསུངས་པ་རེད་དེ། གང་འགྱུར་དེ་འོ་དེ་བྱང་ཆུབ་ཀྱི་སེམས་ཟེར། འགྲོ་བ་ལ་ཕན་པ་དང་བདེ་བ་ཆེན་པོ་འབྱུང་བར་འདོད་ན། དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་བསྔོ་བ་བྱེད་གསུངས་པ་རེད། ཕྱི་ནང་གི་བར་ཆད་སེལ་ཞིང་གསང་སྔགས་ཀྱི་ཡོན་ཏན་མཐའ་དག་དེ་ནི་གྲུབ་པར་འདོད་ན་ཡི་དམ་གྱི་ལྷ་དང་། ཅེས་ཕྱི་ནང་གི་བར་ཆད་ཐམས་ཅད་ཕར་སེལ་བ་དང་ཡི་དམ་གྱི་ལྷ་མྱུར་དུ་གྲུབ་པར་འདོད་པ་ཡིན་ན། དེ་ནི་ཡི་དམ་གྱི་ལྷ་བསྒོམས་ནས། དེའི་ཡི་དམ་གྱི་ལྷ་བསྒོམས་པས་དེའི་ངང་ལ་དེ་ནི་བསྔོ་བ་དེ་བྱེད་དགོས་རེད་གསུངས་པ་དང་བསྔོ་བ་བྱེད། དེ་ནས་བླ་མའི་ཐུགས་ལ་འདོགས་ཤིང་དེ་ནི་བླ་མའི་ཡོན་ཏན་འབྱུང་བར་འདོད་ན་བླ་མའི་མོས་གུས་ཀྱི་སྒོ་ནས་དེ་ནི་བསྔོ་བ་བྱེད། རྩ་བའི་བླ་མ། རྩ་བའི་བླ་མའི་ཐུགས་ལ་འདོགས་པ་དང་། དེ་ནས་བླ་མ་དེའི་གི་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད་རང་ལ་ཐོབ་པར་འདོད་པ་དེ་འདྲའི་གི་འདོད་པ་བྱས་ན། དེ་ནི་བླ་མའི་མོས་གུས། བླ་མ་ལ་མོས་གུས་ཀྱི་ངང་ནས་བསྔོ་བ་བྱེད་དགོས་རེད་གསུངས་པ་དང་མོས་གུས་ཀྱིས། ད་རྟོགས་པ་གོང་ནས་གོང་དུ་བོགས་ཐོན་པར་འདོད་ན་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་སྟེ་བསྔོ་བ་བྱ་གསུངས་པ་རེད། ཅེས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རང་གི་རྒྱུད་ལ་མངོན་སུམ་དུ་རྟོགས་པར་འདོད་ན། དུས་མྱུར་བ་ཉིད་དུ་རྟོགས་པར་འདོད་པ་དེ་འདྲ་ཡིན་ན། དེ་ནི་ཕྱག་རྒྱ་ཆེན་པོའི་གི་སེམས་ཀྱི་དཀྱིལ་འཁོར་ནང་ལ་དེ་ནི་བསྔོ་བ་དེ་བྱེད་དགོས་རེད། འོ་ད་དེ་དོན་དག་རྡོག་རྡོག་ཅིག་ བསྔོ་བ་བྱེད་ལུགས་བྱེད་སྟངས་དེ་དཔེ་ཡག་པོ་གསུངས་སོང་ང་། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྒོ་ནས་བསྔོ་བ་བྱེད་ལུགས་བྱེད་སྟངས། ཡི་དམ་གྱི་ལྷ་བསྒོམས་ནས་བསྐྱེད་རིམ་དང་རྫོགས་རིམ་གྱི་སྒོ་ནས་ཡི་དམ་གྱི་ལྷ་བསྒོམས་པའི་སྒོ་ནས་དེ་ནི་བསྔོ་བ་བྱེད་ལུགས་བྱེད་སྟངས། བླ་མ་སྐུ་བཞི་ལ་དེ་ནི་མོས་གུས་དང་དེ་འདྲའི་གི་སྒོ་ནས་བསྔོ་བ་བྱེད་ལུགས་བྱེད་སྟངས། ཕྱག་རྒྱ་ཆེན་པོའི་གི་རྣལ་འབྱོར་གྱི་ངང་ནས་དེ་ནི་བསྔོ་བ་བྱེད་ལུགས་བྱེད་སྟངས་དང་གསལ་པོ་འདུག་ཟེར་གསུངས་པ་ཡིན་པ་རེད། འོ་དེ། འོ་ད་དེ་བཞག་ཤེས་ན་འགྲིག་ས་རེད། ང་ཚོ་མཚམས་ཅིག་བཞག་ན། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ་ནུ་མ། ཏེ་ཏྲ་ཏེ་ཏྲོ་མེ་འབར་བ། སོ་ཏོ་ཁ་ཡོ་མེ་འབར་བ།